ཤིས་དཀོན་མཆོག་གསུམ། བདེ་པོ། བཀྲ་ཤིས་བདེ་ ལེགས། རྣམ་པ་ཚོ་གོ་གི་འདུག་གོ་གི་འདུག་གོ་གི་འདུག་ཡ་རྣམ་པ་ཚོ་མུ་མཐུད་ནས་གསུང་རོགས་གནང་། ང་ཉན་བསྡད། དེ་ད་ང་ད་ངག་དབང་མཁྱེན་རབ་ལགས་ཡང་ང་ཅིག་གི་ང་རང་ཚོར་བ་ཡིན་རོ། ཨ་ནི་ཡང་ངག་དབང་མཁྱེན་རབ་ལགས་ག་རེ་དགོངས་དགོས་ཡོད་ན་མ་ནི་ངས་ཧ་གོ་མ་ར། ད་ལྟ་དགེ་བཤེས་ལུང་རིགས་ལགས་ཀྱིས། ཨ་ནི་དགེ་བཤེས་གངས་རི་གངས་རི། གངས་རི། དགོངས་དག་ལོ། དགེ་བཤེས་གངས་རི་གིས་ཅིག་གི་ཁོ་རང་དགེ་བཤེས་ཅིག་ཡིན་པའི་ཆ་ནས་ཁོ་རང་དང་ང་གཉིས་བར་དུ་ན་ལོ་ད་ང་དང་ཁོས་ཀྱི་དཔེ་རྐང་པ་གི་མཐིལ་ལ་སླེབས་ཀྱི་མ་རེད། ཁོ་རང་ད་ཆོས་ཀྱི་ཐོག་ནས་ག་རེ་ཐོག་ནས་ཡིན་ན་དགེ་བཤེས་ཅིག་རེད། ཡིན་ན་ཁོ་རང་གི་བཀའ་མོལ་གནང་སྟངས་འདི་ཡ་མཚར་པོ་རུ་ཞུས་མཐོང་སོང་། ཁོ་རང་ག་རེ་གསུངས་སོང་ལབ་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། ད་ཅིག་གི་ད་ལྟའི་གི་གད་སྙིགས་རྙོག་དྲ་ཡོད་རྒྱུ། ཨ་ནི་འབོ་ལུག་རྒྱུ། ཆ་ཚང་དེ་བཀའ་ཤག་གོང་མ་དང་ཨ་ནི་སྤྱི་དེའི་སྐབས་ཀྱི་དེ་ཚོ་ད་ཅིག་གི་རྩ་མ་ཚང་བ་རྐྱང་རྐྱང་ཅིག་གི་དེ་འདྲས་ཅིག་བྱས་ནས་འགྲོ་རེད་བྱས་ནས་བཀའ་ཤག་གོང་མ་ད་རྡོག་རྡོག་བཤད་པ་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་ལ་ཡ་ལ་བཙུགས་པ་ནང་བཞིན་བྱས་བྱས་ཁོ་རང་འདི་འདྲའི་བཀའ་མོལ་ཅིག་གནང་ཟེར་བ། ད་ང་རང་གི་སེམས་པ་ནང་ལ་ནམ་ཞག་དུས་རྒྱུན་དུ་ནས་ངས་ག་རེ་དྲན་གྱི་ཡོད་ལབ་ན། ད་ལྟའི་ཨ་རིའི་དོན་གཅོད་ནང་ནས་ད་བདམས་ཐོན་གྱི་སྲིད་སྐྱོང་ལྕོག་སྤེན་པ་ཚེ་རིང་འཕོ་འགྱུར་ཅིག་བཏང་དུས་ཁོ་རང་འཇམ་ཐིང་ཐིང་ར་བ་བསྡད་བྱས། ཅིག་གི་བསམ་ཤེས་ར་བ་བྱས་བྱས་འཇམ་ཐིང་ཐིང་ར་བ་བསྡད་བསྡད་པ་ཡིན་ན་ཉིས་སྟོང་གང་ལྟར་16་དང་22་དང་གང་ལྟར་20་དང་འདི་འདྲའི་སྐབས་ནང་ལ་ཁོ་རང་འདི་གམ་ཅིག་དཀའ་ལས་རྒྱག་དགོས་མ་རེད། ཁོ་རང་སྲིད་སྐྱོང་ཡིན་པ་རེད། རེད་བ། ད་ག་ནང་བཞིན་ཅིག་གི་ད་རིང་སྐབས་ནང་ལོགས་ལ་དགེ་བཤེས་ལུང་རིགས་ཀྱིས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གང་ལྟར་ལུང་རིགས་རྐྱང་རྐྱང་ལབ་བསྡད་འདུག་གངས་རི་གིས། དགེ་བཤེས་གངས་རི་གིས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་མི་མང་ལ་བརྡ་ལན་ཡིན་པའི་བཟོ་འདྲ་བོ། བདམས་ཐོན་གྱི་སྲིད་སྐྱོང་ལྕོག་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཡིན་པའི་བཟོ་འདྲ་བོ་བྱས་ཚེ་བསམ་ཚུལ་ཅིག་བཤད་ཡོང་དུས་དེ་བཤད་ས་དེ་ནོར་ཤག་དྲན་གྱི་འདུག་བཤད་ས་གི་སྡིངས་ཆ་དང་བཤད་ས་གི་དུས་ཚོད་དེ་ནོར་ཤག་དེ་ཁོ་རང་གིས་སྤྱི་འཐུས་གྲོས་ཚོགས་ནང་ལ་མ་གསུངས་སྔོན་ལ། ཨ་ནི་ཁོ་རང་གིས་ཚད་མཐོན་པོ་བྱས་ནས་རྒྱབ་སྐྱོར་བྱས་དེ་ངས་སྲིད་སྐྱོང་གང་ཟག་དེ་ཨ་ར། སྐུ་ངོ་ལགས་ཁྱེད་རང་འདི་འདྲའི་བྲེལ་བ་བྱེད་དགོས་ག་རེ་འདུག་སྐུ་ངོ་ལགས་ཁྱེད་རང་གིས་ཨ་ནི་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་དང་པོ་འདི་གཙང་མ་བཟོ་རོགས་བྱེད། ང་བྲེལ་བ་མེད། འདི་གཙང་མ་གཙང་རྐྱང་བཟོས་བྱས་ཨ་ནི་ང་ལ་ཚུར་རྗེས་མ་རྩིས་སྤྲད་བཞག་པ་ཡིན་ན་ང་དེ་དུས་རྩིས་ལེན་གྱི་བྱས་ཏེ་གསུངས་བཞག་པ་ཡིན་ན་ཡག་པོ་ཡོད་རེད་བ་བྱས་བྱས་ཕར་སྤེན་པ་ཚེ་རིང་ལ་ལབ་དགོས་ཡ་དེ། ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡིན་མདོག་མདོག་མི་མང་ལ་བརྡ་ལན་ཡིན་མདོག་མདོག་འདི་ཡང་ཡ་མཚན་པོ་ཞེ་པོ་ཅིག་མཐོང་སོང་རེད་བ། གཅིག་འདི་བྱས་ཨ་ནི་ད་ལྟའི་གི་ཁྲིམས་འཆར་གཅིག་སྒང་ལོགས་ལ་གཞུང་འབྲེལ་གྱི་ཡིག་ཆ་གཅིག་སྒང་ལོགས་ལ་ད་དབུས་གཙང་སྤྱི་འཐུས་དངོས་གྲུབ་རྡོ་རྗེ་གིས་མཁས་པོ་སྙན་པོ་ཞེ་པོ་གསུངས་སོང་། ཡིན་ན་ཁོ་རང་གིས་སྡོམ་བརྒྱབ་ཡོང་དུས་ཙམ་པ་ད་འདི་སྒང་ལོགས་ལ་སྤྱི་འཐུས་ནང་ནས་ཨ་ནི་ཚོགས་མི་འདི་སྤྱི་འཐུས་ནང་ནས་མ་ཡོང་བ་ཚོགས་ཆུང་འདི་སྤྱི་འཐུས་ནང་ནས་མེད་པ་བྱས། ཁྱད་ལས་པ་འདི་འདྲས་ད་ཁྲིམས་སྒང་ལོགས་ལ་མདོར་བསྡུས་ནས་བཤད་པ་ཡིན་ན་ད་ཅིག་གི་ཟུར་པ་འདི་འདྲས་རེ་ཟུང་ཅིག་ཁྲིད་ཡོང་རྗེས་མི་ལྔ་པོ་འདི་ནང་ལོགས་ཟུར་པ་འདི་འདྲས་བཞག་ན་ཨ་ནི་དེ་ག་ནང་བཞིན་ཅིག་གི་མི་མང་གི་ནང་ལོགས་ལ་ཅིག་གི་གང་ལྟར་སྐད་ཆ་ཁྱད་མཚར་པོ་ཞེ་པོ་འདི་འདྲས་བཤད་སོང་རེད་བ། སོང་ཙང་ང་འདྲ་བོ་ཅིག་ཡིན་ན། ད་གིན་ཞོགས་ཀས་འདི་ལྟ་བ་དང་ལམ་སང་ཐད་ཀར་རྒྱང་སྲིང་འགྲོ་ཚེ་སྤྱི་འཐུས་རྣམ་པ་ཚོ་ལ་ཡང་ཐུགས་ཕན་གསོ་ཡ་བྱས་འདུག་ལ། གལ་སྲིད་ཀྱི་ཚོགས་ཆུང་འདིའི་སྦུག་ལ་ཟུར་པ་སླེབས་ཀྱི་ཡོད་ན། ཨ་ནི་མུ་མཐུད་ནས་འདི་ན་ཚ་འདི་རང་འཇགས་འགྲོ་ཡ་རེད་མ་གཏོགས། ཟུར་པ་གི་ད་ལྟ་རྙོག་དྲ་འདི་ལངས་དགོས་ཡ་གི་གཞི་རྩ་འདྲ་བོ་འདི་ད་ཟུར་པ་རེ་ཟུང་གཅིག་གིས། ག་ལ་བ་ད་དེ་ལ་ཡང་ཐེ་གཏོགས་བྱས་རྗེས་ད་ཅིག་གི་མདོར་བསྡུས་ནས་བཤད་པ་ཡིན་ན་ང་ཚོའི་སྤྱི་ཚོགས་དུམ་བུ་གཉིས་ཅིག་ཆགས་དགོས་ཡ་འདི་འདི་འདྲ་ཞིག་ཆགས་པ་རེད། སོང་ཙང་ད་དངོས་གྲུབ་རྡོ་རྗེ་གིས་ཡང་མཁས་པོ་ཐོག་ནས་བཤད་རྗེས་ཧ་ལམ་ཟུར་པ་འདི་འདྲའི་ཚོགས་ཆུང་འདི་ནང་ལ་སླེབས་ན་བསམ་ས་རོགས་འདི་འདྲས་ཅིག་བཤད་བསྡད་ཀྱི་འདུག་སོང་ཙང་ང་འདྲ་བོ་བྱས་ན་འདི་ལ་བློ་བདེ་པོ་རོགས་ཁྱོན་བྱུང་མ་སོང་། དེ་ག་ནང་བཞིན་ཅིག་གི་ད་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བསམ་ཚུལ་མ་མཐུན་པ་གི་ད་གང་ལྟར། དུམ་བུ་འདྲ་ཁྱད་མེད་ད་དུམ་བུ་གཉིས་འདྲ་བོ་ཅིག་ཆགས་པ་ཡོད་རེད་བ། དེ་ག་ནང་བཞིན་མི་མང་དཀྱིལ་ནང་ལོགས་ལ་མི་མང་ང་ཚོ་གི་མི་མང་དཀྱིལ་ནང་ལོགས་ལ་མི་མང་དུམ་བུ་གཉིས་ཆགས་བསྡད་ཡོད་རེད་བསམ་ཚུལ་མ་མཐུན་ནས། སོང་ཙང་འདི་ཚོ་གྲས་འདི་ཚོ་ཕྱོགས་ཆུང་གི་དཔེ་བཞག་པ་ཡིན་ན་ང་ཚོ་གྲས་འདི་ཚོ་གདོང་ཐོག་བྱས་འགན་འཁྱེར་བའི་ཐོག་ནས་ཡིག་ཆ་ཨང་39་དང་སྦྲགས་བྱས་དུས་རྟག་ཏུ་ཨ་ནི་སོ་སོ་གི་ཚོར་བ་དང་སོ་སོ་བསམ་ཚུལ་སྤུངས་བསྡད་མཁན་གྱི་གང་ཟག་ཅིག་རེད། སོང་ཙང་ཚོགས་ཆུང་འདིའི་ངོས་ནས་ནི་ང་ཚོ་འདྲ་པོ་ཅིག་ལ་སྐད་ཆ་དྲི་གི་རེད་དང་དྲི་གི་མ་རེད། དེ་ག་ནང་བཞིན་ཡིག་ཆ་ཨང་39་ལ་ཡང་རྒྱབ་སྐྱོར་བྱས་བསྡད་མཁན་གདོང་མ་བསྟན་ནས་སྤྱི་ཚོགས་དྲ་ལམ་ནང་ལ་བླ་བླ་ནག་ཁུང་དཀྱིལ་ལ་བཤད་བསྡད་མཁན་ཡོད་རེད། དེ་ཚོ་ལ་ཡང་སྐད་ཆ་དྲི་གི་རེད་དང་དྲི་གི་མ་རེད། མིན་ད་དེ་ཚོ་གི་བསམ་ཚུལ་བསྡུ་རུབ་བྱེད་ཀྱི་རེད་དང་བྱེད་ཀྱི་མ་རེད། འདི་འདྲའི་འདྲ་བོ་ཅིག་གིས་ད་གིན་ཞོགས་ཀས་དེ་ད་སྤྱི་འཐུས་གྲོས་ཚོགས་ལྟ་བ་དང་ཐད་ཀར་རྒྱང་སྲིང་ཅིག་འགྲོ་ནས་འདི་འདྲས་ཅིག་བཤད་པ་ཡིན། སོ་སོ་བློ་ར་བོ་ཅིག་བསྡད་མ་སོང་ཟེར་བ། ད་འདི་མ་འོངས་པ་ནང་ལོགས་ལ་ཡང་ཚོགས་ཆུང་འདིའི་སྦུག་ལ་ ཁོ་རང་ཚོ་གི་མིང་རྟགས་ར་བ་དེ་དག་མཛུ་གུ་དང་སྐྱེ་དམན་དེ་ཁོང་ཚོ་གི་སུ་ལ་ཟིན་གྱི་འདུག་ཟེར་ན། གཙོ་ཆེ་ཤོས་དེ་ཟམ་གདོང་རིན་པོ་ཆེ་ཟིན་བསྡད་ཀྱི་འདུག་ད་དེ་ར་ཕྱོགས་སྐྱོན་འདི་པོ་ལ་ཟམ་གདོང་རིན་པོ་ཆེ་ད་ཁྲིམས་ཐོག་ནས་ཡོད་ན་མེད་ན་ཟམ་གདོང་རིན་པོ་ཆེ་ཡིན་པའི་བཟོ་འདྲ་བོ། ད་ལྟ་ཡིག་ཆ་39སྒང་ལོགས་ལ་ཅིག་གི་མོས་མཐུན་མ་བྱེད་མཁན་སྤྱི་འཐུས་ཚོ་ཡོད་རེད་བ། ཁོང་ཚོ་གི་དགོངས་ཚུལ་འདི་འདྲ་རང་རེད་ཤག་ད་ཡིན་ན་ཚུར་དེ་རུ་ཡིག་ཆ་39དང་གཙང་མ་ཆགས་དགོས་ཀྱི་འདུག་བྱས་བྱས་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་དང་། ཨ་ནི་མདོ་སྟོད་ཀྱི་སྤྱི་འཐུས་དང་སྤྱི་འཐུས་རེ་ཟུང་གཅིག་གིས་ཨ་ནི་ཟུར་པ་གི་དམིགས་བསལ་གྱི་ཟུར་པ་སྐད་བཏང་བྱས་འདི་འདྲ་བྱེད་དགོས་ཡོད་མ་རེད་བྱས་ནས་འདི་འདྲ་གི་དགོངས་འཆར་སྤུངས་བསྡད་ཀྱི་འདུག་སོང་ཙང་རྣམ་པ་གཉིས་ཀྱིས་དེའི་སྒང་ལོགས་ལ་ག་རེ་འདྲ་བོ་བསམ་ཚུལ་ག་འདྲ་འདྲ་བོ་ཅིག་ཡོད་ན། ང་ཁྱེད་རང་གསུངས་དང་ངས་ལ་ཡིན་ད་རྒན་པ་ལ། དགའ་བ་དགའ། ད་ལྟ་ངེད་ཀྱི་དེ་ད་ལྟ་རྟ་མགྲིན་ལགས་ཀྱིས་ད་ལྟ་དགེ་བཤེས་གངས་རི་གིས་ཅིག་སྤྱི་འཐུས་ནང་ལོགས་ལ་གཏམ་བཤད་གནང་བའི་སྐབས་ལ། ད་གཙོ་བོ་དེ་ད་འདི་ཁོ་རང་གིས་གསུངས་དེ་དེ་ཁོ་རང་གིས་བསམ་བློ་བཏང་ནས་སྐད་ཆ་བཤད་རྒྱུ་རེད་དྲན་གྱི་མེད། ག་རེ་ཟེར་ན། ཁོ་འདི་སྐད་ཆ་དེ་དར་ནག་ཚོགས་པའི་གི་སྐད་ཆ་རེད། འདི་ག་རེ་ཟེར་ན་སྲིད་སྐྱོང་ཟུར་པའི་སྐབས་ལ་ཡ་ད་གང་ལྟར་ཅིག་ག་ལབ་དགོས་རེད། ང་རང་ཚོ་གི་དེ་རྙོག་དྲ་དེ་བྱུང་རེད་ཟེར་ལབ་ནས་ད་སྤེན་པ་ཚེ་རིང་ཁོ་རང་གིས་འདི་ག་རང་གསུང་གི་འདུག་ཕ་གིའི་གྲོས་ཚོགས་ནང་ལོགས་ལ་སྔོན་མ་གི་སྐབས་ལ་བྱུང་རྒྱུ་རེད། ཨ་ནི་ཆུ་དེ་རྒྱུག་ནས་འགྲོ་བསྡད་ཀྱི་རེད། བསྐྱར་ལོག་བྱེད་དགོས་ཡ་ཡོད་མ་རེད་འདྲ་བོ་ཅིག་ལབ་ནས་ཁོས་འདི་འདྲའི་འདྲ་བོ་བཤད་འགྲོ་བསྡད་ཀྱི་འདུག་རེད་བ། འདི་ཁོ་རང་ཚོ་གི་འདི་རེད། ད་དར་ནག་ཚོགས་པ་སྤྱི་ཡོངས་ཀྱི་ད་སྐད་ཆ་འདྲ་བོ་འདི་རེད། ད་ཡིན་ན་ཡང་འདི་ག་འདྲ་ཆགས་ཡོད་མེད་དེ་ང་རང་ཚོ་གི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་འདི་གི་ཅིག་རྒྱུ་ག་ནས་བྱུང་ཡོད་མེད་འདི་གསལ་བོ་བྱས་ནས་ད་གྲོས་ཚོགས་ནང་ལ་མ་སྙན་སྒྲོན་དང་མ་སོང་ན་ཚང་མ་གསུངས་སོང་། འདི་ག་རང་ངེད་ཀྱི་ང་རང་གི་ངོས་ནས་འདི་ག་རང་ངོས་ལེན་བྱེད་ཀྱི་ཡོད། ག་རེ་ཟེར་ན་ཁྲིམས་ཞིབ་པ་འདི་ཚོ་གིས་དང་པོ་ཁོ་རང་ནས་ཕ་གི་ལ་ང་རང་ཚོ་ན་ཚ་འདི་འདྲ་ཡོད་པའི་སྐབས་ལ་གྲོས་ཚོགས་ཚོགས་མ་ཐུབ་པའི་སྐབས་ལ་གྲོས་ཚོགས་ཚོགས་དགོས་ཀྱི་རེད་ཟེར་ནས་སྐད་ཆ་བཤད་པ་དེ་ལ་བརྟེན་ནས་ད་གང་ལྟར་བྱུང་རྐྱེན་དང་མ་སོང་ན་གཙོ་བོ་དེ་འདི་ནས་ཆགས་ཀྱི་ཡོད་རེད་བ། ད་འདི་ནས་གཞུག་ལ་མ་ཡིག་ཆ་39དང་འབྲེལ་བའི་ཐོག་ནས་ཨ་ནི་སྤྱི་འཐུས་གསུམ་ཆ་གཉིས་ཀྱི་གནས་དབྱུང་བཏང་ཚར་བའི་རྗེས་ལ་ཨ་ནི་ཁྲིམས་ཞིབ་པ་ཁོ་རང་ཚོ་ཡིན་པ་ཡིན་ན་ཡང་ཨ་ནི་མར་བསྡད་ལབ་ནས་བསྡད་ཀྱི་ཡར་ལངས་ན་ལངས་ཀྱི་ཡིན་ལབ་ནས་ཁོ་རང་ཚོ་མར་འགྲོ་གི་ཡིན་ལབ་ནས་དྲ་རྒྱ་ནང་ལ་ཟེར་ཡས་ཡོད་རེད། ད་འདི་གསལ་བོ་བྱས་ནས་དགོངས་པ་ཞུས་ནས་མར་ཐོན་རེད་བ། ད་ཟླ་བ་གཉིས་གསུམ་རྗེས་ལ་ཡང་བསྐྱར་ལོག་བྱས་ནས་སླེབས་དུས་ཙམ་པ་ལ་ད་ད་ལྟ་ང་རང་ཚོ་གི་རྙོག་དྲ་ཡོང་ས་དེ་ད་དེ་འདྲའི་བྱས་ནས་ཆགས་སོང་བ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་གསལ་བོ་གསལ་རྐྱང་རེད་བ། ད་ད་ལྟ་འདི་ག་རེ་ཟ། གཞན་པ་འདི་ད་ལྟ་རྟ་མགྲིན་ལགས་ཀྱིས་འདི་གསུང་གི་འདུག་ག་རེ་ཟ། ཁོ་རང་ཚོ་གི་ད་ལྟ་ཅིག་ཀརྨ་དགེ་ལེགས། ཟུར་དུ་ད་སྤྱི་འཐུས་ཀརྨ་དགེ་ལེགས་ལགས་ཀྱིས་འོ་ཅིག་འདི་ཡང་ང་གསལ་བོ་ཞེ་པོ་ཅིག་འདི་ཆགས་མ་སོང་། ཨ་ནི་བསྟན་འཛིན་ལུང་རྟོགས་ལགས་ཀྱིས་འདི་ཚོ་མུ་མཐུད་ནས་གསུང་རོགས་གནང་། ཡང་ངེད་ལ་དེ་གཏམ་ཚེ་ལགས་དང་ངག་དབང་ཁྱེད་རང་རྣམ་པ་གཉིས་འཚམས་འདྲི་བྱས། དེ་དང་མཉམ་དུ་ལ་དྲ་ཐོག་ལ་གཟིགས་མཁན་གྱི་ད་ནམ་རྒྱུན་གཏམ་ཚེ་ལགས་ལ་རྒྱབ་སྐྱོར་གནང་བསྡད་མཁན་དང་ང་ཚོ་གསུམ་རྒྱབ་སྐྱོར་གནང་བསྡད་མཁན་སུ་ཡིན་ཚང་མ་ལ་འཚམས་འདྲི་ཞུ་ཡ་གཅིག་བྱས། ད་གཏམ་ཚེ་ལགས་ཀྱི་དྲི་བ་འདི་ཐད་ལ་ངས་ལན་ཅིག་ཞུས་པ་ཡིན་ན། ད་གཏམ་ཚེ་ལགས་ཀྱི་དྲི་བ་འདི་རེད་དོ། ང་ཚོ་དངོས་གྲུབ་རྡོ་རྗེ་ལགས་བཀུར་འོས་སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས་གསུངས་བཞག་པའི་བཀའ་མོལ་འདི་ད་གངས་རི་ལགས་བྱས་འདི་ཚོ་གི་ད་ཨ་ནི་དེ་དང་ཚོགས་ཆུང་བཙུགས་འདི་ད་དོན་ཚན་འདི་གསུམ་གྱི་ཐོག་ལ་རེད་དོ། དྲི་བ་འགྲོ་འདི་རེད་ད། ད་ངས་ང་ཚོ་འདི་གསུམ་གྱི་ཐོག་ལ་བསམ་བློ་བཏང་ཡ་ལ། ཏང་གི་དང་པོ་ང་ཚོ་དངོས་གྲུབ་རྡོ་རྗེ་ག་འདྲ་ཡིན་མེད་དང་གངས་རི་ལགས་ག་འདྲ་ཡིན་མེད་ཅིག་ཞུས་པ་ཡིན་ན། ད་དགེ་བཤེས་གངས་རི་ལགས་དགེ་བཤེས་རེད་ཟེར་ན་རེད། བདེན་པ་རེད། འདི་ང་ཚོ་ངོས་ལེན་བྱེད་དགོས་ར། སྒོ་མང་གྲྭ་ཚང་དགེ་བཤེས་སྤྲད་བདེན་པ་རེད། ད་དགེ་བཤེས་ག་འདྲ་ཟེར་ནས་རག་པ་རེད་ཟེར་ཞོར་ར་འདི་ཚོ་ད་རྣམ་པ་ཚོ་མཁྱེན་གྱི་རེད་ཟེར་གཅིག་འདི་རེད། ཨ་ནི་ད་དགེ་བཤེས་གངས་རི་འདྲ་བོ་ཡིན་ན་ང་མང་པོ་དེ་ཞུ་ཡ་གལ་མེད། ཁོ་རང་སྤྱི་འཐུས་རེད། གུས་ཞབས་ཡོད་བསྡད་ཡོད་ར། ཡིན་པ་ཡིན་ན་ད་ཁོ་རང་མ་འགྲིག་པ་དེ་མ་འགྲིག་པ་ཤོད་དགོས་ཀྱི་འདུག་ཁ་སང་ཁོ་རང་གི་སྐད་ཆ་ཡིག་ཆ་གྲོས་ཆོད་ཡིག་ཆ་19པ་དང་20པ་གཉིས་ཀ་ཟ་ར། དེ་ཟ་ཚར་བའི་རྗེས་ལ་ཁོ་རང་ཡར་ང་ནས་ཅིག་ཞེ་པོ་བཤད་སོང་། རྣམ་པ་ཚོ་གཟིགས་ཡོད་རེད། འོན་ཏེ་སྐད་ཆ་བཤད་རྒྱུ་དེ་ལ་ཡག་པོ་ཅིག་བལྟས་པ་ཡིན་ན་དགེ་བཤེས་གངས་རི་གི་གནས་སྟངས་འདྲ་དེ་ག་འདྲས་ཅིག་མིན་དེ་སྐད་ཆ་དེ་ག་ལ་གང་འཚམ་ཞིག་གོ་ཚུད་ཀྱི་འདུག་བསམ་གྱི་འདུག་ལ། དེ་ཁོ་རང་གིས་བཤད་བསྡད་པའི་སྐབས་སུ་དགེ་བཤེས་སྨོན་ལམ་མཐར་ཕྱིན་ཡར་བཞེངས་བྱས་ལས་རིམ་རྣམ་གཞག་སྟོན་གནང་སོང་། ཡིག་ཆ་ངོ་མ་ཤེས་མཁན་གཅིག་གིས་ཚོགས་གཏམ་བཏང་ན་ཡོང་གི་རེད་པས་ཅེས་བཀའ་མོལ་ད་ག་རང་གསུངས་སོང་། སོང་ཙང་དགེ་བཤེས་གངས་རི་གིས་ག་རེ་གསུངས་པ་རེད་ཞུས་པ་ནི་ཡིག་ཆ་19དེ་ཨ་ནི་ག་རེ་ཟེར་ན། ཡིག་ཆ་19ལ་ཡིག་ཆ་ཨང་19ལ་རྒྱབ་སྐྱོར་རྩ་བ་ཉིད་ནས་མེད་ཅེས་ཁོས་འདི་ལབ་ཡོད་ད། ཁོ་རང་གིས་ལབ་ཡ་དམིགས་ཡུལ་དེ་ག་རེ་ཟེར་ན་ཡིག་ཆ་ཨང་20པ་ལ་རྒྱབ་སྐྱོར་མེད་ཟེར་ལབ་ཡ་འོ་འདི་རེད་བ། ཡིན་ན་ཁོ་རང་གིས་ད་ཁོས་དཔེ་རླུང་འགྲོ་ཞིག་གིས་ཡར་ལངས་བྱས་ཨ་ནི་ཡིག་ཆ་ཨང་19ལ་རྒྱབ་སྐྱོར་རྩ་བ་ཉིད་ནས་མེད། ཡིག་ཆ་ཨང་19ག་རེ་རེད་ལབ་འདི་སྤེན་པ་ཚེ་རིང་གིས་ཁྱོན་གྱི་ཡིག་ཆ་དེ་རེད། རེད་བ། སོང་ཙང་ད་ག་རང་ག་རེ་མཐོང་དགོས་ཟེར་ན་དགེ་བཤེས་གངས་རི་སྤྱི་འཐུས་གྲོས་ཚོགས་ནས་ཡར་ལངས་བསྡད་དེ། ད་སོ་སོ་ཡི་བཀའ་སློབ་འགྲོ་ཞིག་ཁ་གཏད་ད་ག་ལ་སྐྱོན་ལ་སྐྱོན་འཚོལ་ཞུ་རང་ཚོ་སྐྱོན་རང་སྐྱོན་གྱི་དོན་དག་སྐྱོན་འཚོལ་ཞུ་རང་། དེ་མིན་ན་སོ་སོའི་ཀླད་པ་དང་རྣམ་དཔྱོད་བེད་སྤྱོད་བཏང་ནས་སྐད་ཆ་བཤད་མཁན་ཅིག་མ་ཡིན་པ་དེ་གསལ་བོ་རེད་ཤག་གཅིག་དེ་དགེ་བཤེས་གངས་རི་འདི་རེད། དངོས་གྲུབ་རྡོ་རྗེ་འདྲ་བོ་ཆ་མཚོན་པ་ཡིན་ན། ང་ཚོ་ད་ལྟ་ཁྲིམས་ཞིབ་ཁང་ལ་ཡོད་པའི་ཁྲིམས་ཞིབ་པ་ད་རྫུན་མ་གཉིས་དང་རྒན་ཡོལ་ལ་ཕེབས་ཟིན་པའི་གཅིག་དེ་གསུམ་དེ་ཡར་ཤོག་ལབ་མཁན་སུ་རེད་ལབ་པ་ཡིན་ན་དངོས་གྲུབ་རྡོ་རྗེ་ཆགས་བསྡད་ཡོད་རེད་བ། ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ད་ལྟ་སྒྲ་སྒམ་ཚོ་ད་ལྟ་ཡང་ལྷག་བསྡད་འདུག་དངོས་གྲུབ་རྡོ་རྗེ་ཁོ་རང་ཚོ་གི་ཝ་ཙེབ་ནང་ལ་ཟུར་པ་ཁ་ཅིག་ཚོགས་འདུ་ཚོགས། ད་ཁྱེད་རང་ཚོ་ཡར་འགྲོ་དགོས་རེད། ཨ་ནི་ལྷ་ཞི་བའི་རོ་མཐོང་། ད་མང་པོ་ཅིག་བཤད་བྱས་འཁྲུག་གི་དེ་ནས་འཁྲུག་རོགས་ད། དཀྲུག་མཁན་གྱི་ནང་ལོགས་ལ་ད་ཁོ་རང་གཙོ་བོ་གཅིག་ད་ཁོ་རང་ཆགས་བསྡད་ཡོད་དུས། ད་ཁ་སང་ཡང་དགྲ་ཤ་པོ་ཞེ་པོ་ཅིག་གསུངས་ཡོང་གི་འདུག་དངོས་གྲུབ་རྡོ་རྗེ་ལགས་ཀྱིས། ཁ་སང་བེའུ་ཉལ་སྟངས་བལྟས་ནས། ཁ་སང་བ་ཉལ་སྟངས་བལྟས་ནས་བེའུ་ཉལ་སྟངས་ཅི་ཅི་ཤེས་ཀྱི་རེད། རྣམ་པས་འགྲོ་གྲངས་བཅད། བེའུ་ཅོག་ཅོག་ཅིག་མ་ཤེས་ཀྱི། ཁ་ཅོག་ཁ་ཅོག་འདི་ཤེས་ཀྱི་ཤེས་ཀྱི་ཧ་ལམ་མ་སོང་ན་དགའ་རོགས་ཡིན་ཚོ་ཤེས་ཚོ་འདི་ཚོ་ང་ཚོ་ཡང་འདི་ཅི། དང་པོ་ཉིད་གང་ཟག་སོ་སོ་གི་བསམ་བློ་གནས་སྟངས་ཚོ་ང་ཚོ་གོ་སོ་བ་ཅིག་ད་གསུམ་པ་དེ་ལ་ཁོ་རང་གི་ཕྱི་ལོགས་ནས་མི་སྐད་བཏང་མ་དང་བཀའ་མོལ་ཅིག་གསུང་གི་འདུག་འདི་ཚོ་ང་འགྲོ་ན་མོས་མཐུན་རྩ་བ་ཡིན་བྱེད་ཐུབ་ས་མ་ག་རེ་ཟེར་ན། ད་ང་རང་ཚོ་ཡག་ན་རེད་སྡུག་ན་རེད་དགའ་ན་རེད་མ་དགའ་ན་རེད། སྤྱི་འཐུས་གྲོས་ཚོགས་ཀྱི་ཁྲིམས་དེ་སྤྱི་འཐུས་གྲོས་ཚོགས་ཁོ་རང་ཚོ་གིས་བཟོས་རེད། དེ་མ་གཏོགས་ཕྱི་ལོགས་ནས་མི་གཅིག་གིས་སྐད་བཏང་བཟོས་དེ་ཡོང་ཡ་ཁོ་ཡོད་ཁོ་ར་མ་རེད། གཅིག་དེ་རེད། གཉིས་ནས་ད་ལྟའི་ཆ་ལ་ང་རང་ཚོ་ད་དགའ་ན་རེད་མ་དགའ་ཡང་ན་འདུག་ན་སྤྱི་འཐུས་45་ཡར་བསྐོས་བཞག་ཡོད་རེད་ད། ཁོ་རང་ཚོ་ཁྲིམས་བཟོས་ལས་འགན་དེ་ཁོ་རང་ཚོ་རེད། ང་ཚོ་དགའ་ན་རེད་ཁོ་རང་ཚོ་བཟོ་རྒྱུ་དེ་ང་ཚོ་ཁ་ལ་ཉན་དགོས་རེད། མ་དགའ་ན་རེད་ཁོ་ཚོ་བཟོ་རྒྱུ་དེ་ང་ཚོ་ཁ་ལ་ཉན་འགྲོ་ཡ་རེད་མ་གཏོགས། དོགས་པ་ཡོང་ཆོག་གི་རེད་བ། དྲང་པོ་བཤད་ན་རོ་གཅིག་གིས་ཀྱང་དོགས་པ་ཡོང་ཆོག་གི་རེད། བགྲོ་གླེང་ཡོང་ཆོག་གི་རེད། ཚིག་མཐོ་དམན་ཡོང་ཆོག་གི། འདི་ཚང་མ་གྲོས་ཚོགས་ཀྱི་གཟི་བརྗིད་རེད། མང་གཙོ་གི་གཟི་བརྗིད་རེད་བ། བགྲོ་གླེང་མ་འགྲོ་བ་ཅིག་སྒང་མ་གཅིག་གིས་བཤད་ཐག་གཅོད་འགྲོ་བསྡད་ན་འདི་མང་གཙོ་གཟི་བརྗིད་ཁོ་རང་མ་རེད། མང་གཙོ་གཟི་བརྗིད་ག་རེ་ཟེར་ན་ལྟ་བ་ཇི་ཙམ་མ་མཐུན་ཡང་བསམ་ཚུལ་ཇི་ཙམ་མ་མཐུན་ཡང་རོ། བཤད་ཚད་ཇི་ཙམ་མ་མཐུན་ཡང་སྡིངས་ཆ་གཅིག་གི་སྒང་ལ་འདྲ་མཉམ་དུ་ན་སྐད་ཆ་བཤད་ཡ་ཡོད་པ། འདི་མང་གཙོ་གི་གཟི་བརྗིད་ཡིན་དུས། ད་ཕྱི་ལོགས་ནས་ཅིག་ཁྱི་ལས་ཟེར་དུས་ད་ང་ཚོ་ཧ་གོ་གོ་བ་རེད། བསམ་བློ་དེ་གཞན་པ་ཞིག་སྒང་ལ་འགྲོ་གི་ཡོད་རེད། ད་ག་ན་གྲོས་ཚོགས་ནང་ལ་དེ་བགྲོ་གླེང་བྱས་ནས་གླགས་མ་ཁེལ་གི་ཡོད་དུས། བགྲོ་གླེང་བྱས་ནས་ལུང་དང་རིགས་པའི་གི་རྒྱན་བཏགས་དགོས་བྱུང་འདི་གླགས་མ་ཁེལ་དུས་ད་ཕྱི་ལོགས་དང་ཅིག་ཁྱེད་ཀྱིས་ད་དེ་རེད་དེ་ཟམ་གདོང་རིན་པོ་ཆེ་འགྲོ་སྐད་བཏང་བྱས་ཁོ་རང་ཚོ་འདོད་པ་ནང་བཞིན་ཟམ་གདོང་རིན་པོ་ཆེ་ཡང་ཅིག་བཟོ་བཅོས་ཅིག་བརྒྱབ་བྱས། འདི་བྱེད་དགོས་བསམ་མེད་འདི་བསམ་དགོས་རེད། དེ་ག་ལ་ད་ལྟ་ཏག་ཏག་ད་ལྟ་དགེ་བཤེས་བློ་བཟང་ཕན་བདེ་ལགས་ཀྱིས་ད་ག་རང་གསུངས་སོང་། རེད། ཕྱི་ལོགས་ནས་ཅིག་ཁྱི་སླེབས་པ་ནས་ཕྱི་ལོགས་དེ་མི་དེ་སུ་ཡོང་གི་རེད། ཟུར་པ་སུ་ན་ཡོང་གི་རེད། ཟུར་པ་དེ་སུ་རེད་ཟེར་བ་ཡ། ཟུར་པ་དེ་ཚོ་ནང་ལ་རིགས་གཅིག་ཁ་འདོན་དགེ་སྦྱོར་བྱེད་ཀྱི་ད་དངོས་གནས་རྒན་ཡོལ་ཡིན་ཟེར་ཞུ་དེ་ཁུ་སིམ་ཞུ་གི་ནས་རྗེས་སུ་ཡི་རང་བྱེད་ས་དེ་འདྲ་ཡོད་རེད། ཁ་ཤས་ཁྱོན་ནས་བེད་ཁོ་ར་ཅིག་ག་ལ་བ་ད་ཅིག་གི་རྡོ་ཚ་བའི་སྒང་ལ་བཞག་པ་ནས་ཕག་ཚ་ཁོ་ར་རྒྱབ་ནས་སྤྱི་ཚོགས་ཁྲོད་སྐད་བཤད་དེ་ཡང་ཟུར་པ་རིགས་གཅིག་ཡོང་བསྡད་ཀྱི་འདུག་བ། ད་དེ་ཚོ་འགྲོ་བས་ན་བཞག་མ་བཞག་ཁོ་ར་མེད་རེད་བ། དེ་ཡང་མ་ཚད་ད་ལྟ་ས་སྐྱ་སྤྱི་འཐུས་བསོད་ནམས་རྒྱལ་མཚན་ལགས་ཀྱིས་ཅིག་བཀའ་མོལ་ཅིག་གནང་སོང་། ད་ཟུར་པ་ཚོ་བཞུགས་ས་ལ་ཡག་པོ་ཅིག་བཞུགས་རོགས་ཅིག་བྱེད་དགོས་ལ་ཡག་པོ་ཅིག་ཐུགས་རྗེ་ཆེ་ཡིན་པ་ནི་རིགས་ཅིག་ད་ལྟ་ཡིན་ན་དཀྲུགས་ནས་སྤྲོ་དེ་ཚོ་མ་བྱེད་རོགས་བྱེད་ཟེར་ནས་སློབ་དཔོན་བསོད་ནམས་རྒྱལ་མཚན་གྱིས་འབོད་སྐུལ་ཅིག་ཞུས་སོང་། དེ་ཚོ་ང་ཚོ་བསམ་བཏང་ཡོང་དུས། སྤྱི་འཐུས་ཁོ་རང་ཚོ་གི་སྤྱི་འཐུས་གྲོས་ཚོགས་ལ་ཡིད་ཆེས་བྱེད་ཀྱི་མི་འདུག་ད་གང་ལྟར་ཕྱི་ལོགས་ནས་ཤོག་ལབ་མཁན་ཚོ་གིས་ཁོ་ཚོ་ནོར་འཁྲུལ་དེ་སོ་སོའི་ངོས་ནས་ཁོ་ཚོ་ག་རེ་ནོར་ཤག་ལབ་ན། སོ་སོའི་གྲོས་ཚོགས་ལ་སོ་སོ་ཡིད་ཆེས་བྱེད་ཀྱི་མི་འདུག་ཁོ་ཚོ་གིས་འདི་ཁོ་ཚོ་ནོར་འཁྲུལ་ཆེན་པོ་རེད་ད། དེ་ལ་རེད། ཁྱོ་ག་ཅིག་དང་བཟའ་ཚང་གཉིས་བར་ལ་ག་ཚོད་འཆམ་ན་མ་འཆམ་ན་ནང་གི་དོན་དག་དེ་ཁོ་རང་གཉིས་མ་འཆམ་ན་ཡང་ནང་གི་དོན་དག་སྒྲུབ་དགོས་རེད་མ་གཏོགས། ཁྱོ་ག་སྐྱེ་དམན་ཡིད་ཆེས་མེད་ལ་སྐྱེ་དམན་ཁྱོ་ག་ཡིད་ཆེས་མེད་འདི་ཡོང་ཡས་ཀྱི་ཡོད་མ་རེད་བ། བཟའ་ཚང་བར་མ་འཆམ་པ་ཡོང་གི་རེད། འཁྲུག་པ་ཡོང་གི་རེད། ཡིན་པ་ཡིན་ན་ཡང་ལས་ཀ་བྱེད་ནས་ད་མདུན་ལ་སྒོ་རྒྱག་འགྲོ་གི་རེད། བཟའ་ཚང་ཟེར་ན་འདི་འདྲ་རེད་བ། དེ་ནང་བཞིན་བྱས་སྤྱི་འཐུས་གྲོས་ཚོགས་འགྲོ་བ་ཡིན་ན་མ་འཆམ་པ་ཡོང་གི་རེད། བསམ་ཚུལ་མི་མཐུན་པ་ལྟ་བ་མི་མཐུན་པ་བགྲོ་གླེང་མི་མཐུན་པ་ཡོང་གི་རེད། ཡིན་པ་ཡིན་ན་ཡང་ཁྲིམས་ཀྱིས་བཟོས་པའི་ལས་འགན་དེ་ཁོ་རང་ཚོ་རང་གི་ལས་འགན་ཡིན་དུས་ཁོ་རང་ཚོ་ནང་ནས་དྲག་ག་དེ་འདྲ་ཞིག་བསྐོས་བྱས། དཔེ་བཞག་པ་ན་ཁ་སང་མདོ་སྨད་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་ཀྱིས་སྨོན་ལམ་མཐར་ཕྱིན་མིང་བཏོན་བྱས་སོང་། སྨོན་ལམ་མཐར་ཕྱིན་ང་དཀོན་མཆོག་གསུམ་ང་ཡི་ད་ག་རང་བསམ་དུས་སྨོན་ལམ་མཐར་ཕྱིན་དངོས་གནས་གསུམ་ཡིན་འདུག་བཅའ་ཁྲིམས་ཀྱི་ཐོག་ཧ་ལས་པའི་ཉེ་བོ་རེད་འདུག་བཅའ་ཁྲིམས་ཀྱི་ཐོག་ལ་དྲང་པོ་ཞུ་བ་ཡིན་ན། སྤྱི་བཏང་ངོས་ནས་སྤྱི་འཐུས་བཀུར་འོས་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཡིན་ན་ཟླ་བ་ཕུན་སྐྱིད་ལགས་ཁོང་རྣམ་པ་ཚོ་དཔེ་སྤྱི་འཐུས་རྙིང་པ་རེད་དྲང་པོ་ཞུ་ན་ར་ཡ། ཡིན་པ་ཡིན་ན་ཡང་། བཅའ་ཁྲིམས་ཀྱི་ཐོག་ལ་ད་ཉེས་ཆད་ལས་ཞིག་རེད། ང་ཚོ་ཉེས་དགོས་བྱུང་ན། སྨོན་ལམ་མཐར་ཕྱིན་ཧ་ལས་པ་ཞིག་འདུག་ཁོང་ཚོ་སྐུ་ཅི་ན་སྐུ་ཞབས་རེད། ཡིན་ད་ཡིན། ང་ཚོ་གུས་ཞབས་ལོས་བྱེད་ཁོ་རང་ཡིན་པ་ཡིན་ནའི། བཅའ་ཁྲིམས་ཀྱི་ཐོག་ལ་ཉེ་བོ་ཡོད་བ། ཨ་ནི་བཀའ་མོལ་གསུང་དུས་གོ་དོན་དག་རྡོག་རྡོག་རེད་བ། ཨ་ནི་བཅའ་ཁྲིམས་ཡིན་ན་ཡང་བཅའ་ཁྲིམས་དེ་ཁོ་རང་ག་བ་དྲང་དགོས་ཡ་ཅིག་ཡོད་ར། ཚིག་ཅིག་དྲང་ས་ཅིག་ཡོད་ར། དཔེར་ན་རེད་བ། ང་ཚོ་གཏམ་དཔེ་ཚོ་ག་དུས་རྟག་པར་གཏམ་དཔེ་སྐྱོན་ནས་ཕན་གྱི་མི་འདུག་ཁོ་དྲང་དགོས་ས་ཅིག་ལ་གཏམ་དཔེ་དྲང་ན། ཨ་ནི་ཁོ་ང་ཚོ་མ་སོང་ཁ་ལ་ཤ་མ་སོང་ཚེ་ལོ་ཡོད་རྒྱུ་ཆགས་ཡོད་ད། བྲོ་བ་ཆེན་པོ་ཆགས་ཡོད་ད། དེ་ནས་ཅིག་སྨོན་ལམ་མཐར་ཕྱིན་འདྲ་བོ་ཡིན་ན་བཅའ་ཁྲིམས་ག་བ་ལ་དྲང་དགོས་ཀྱི་འདུག་ག་བ་དྲང་ཡ་མི་འདུག་ཚང་མ་ཉེ་བོ་ཞེ་པོ་རེད་འདུག་དེ་འདྲ་ཡིན་ན་སྨོན་ལམ་མཐར་ཕྱིན་འདྲ་བོ་ཅིག་ཚོགས་ཆུང་ནང་ལ་སྨོན་ལམ་མཐར་ཕྱིན་འདྲ་བོ་ཅིག་དེ་ནས་སྤྱི་འཐུས་ཚོགས་གཙོ་འདྲ་བོ་ཡིན་ན་དཔེ་མི་སྲིད་པའི་རྙིང་པ་རེད་ར། དཔེ་རྒྱུས་མངའ་ཆེན་པོ་རེད། ཨ་ནི་ཁ་སང་ང་ཚོ་ག་རེ་བདེ་སྲུང་གི་དེ་འདྲ་དེ་འགན་འཛིན་རྒྱ་རི་སྒྲོལ་མ་མོ་རང་གི་ད་རྙིང་ཤོས་འདྲ་བོ་ཅིག་མོ་རང་ཡིན་གསུངས་སོང་། ཁ་སང་ཡར་བཞེངས་བྱས། ད་རྙིང་ཤོས་ཡིན་ན་མོ་རང་ཅིག་དེ་ན་ཕེབས་ར། ཡ་དྲང་པོ་ཞིག་ཕེབས། དེ་འདྲའི་གི་སྤྱི་འཐུས་ཁོ་རང་ཚོ་མི་བཞི་ལྔ་ཅིག་བསྐོས་སྐོར་མ། ཕྱི་ལོགས་སྡེ་བ་ནས་མི་ཅིག་ཤོག་ལས་དེ་གྲོས་ཚོགས་ཀྱི་འཐུས་མི་གི་གྲོས་ཚོགས་ལ་ཡིད་ཆེས་མ་བྱས་པ་ཅིག་གནས་སྟངས་ཆགས་པ་དེ་ཚོ་དངོས་གནས་ཞབས་འདྲེན་རེད་བསམ་གྱི་ཡོད། ཅི་སྟེ་མི་སེར་གྱི་དཔེར་ན་ད་དངོས་གྲུབ་རྡོ་རྗེ་འདྲ་བོ་ཡིན་ན་མི་རྙིང་པ་རེད་མ་གཏོགས་སྤྱི་འཐུས་རྙིང་པ་དེ་འདྲ་གང་ཡང་མ་རེད་བ། སྤྱི་འཐུས་ཐེངས་མ་དང་པོ་ཡིན་པས་ཕལ་ཆེར་རེད་བ། མི་རྙིང་པ་མ་གཏོགས་སྤྱི་འཐུས་རྙིང་པ་མ་རེད། སོང་ཙང་དེ་ཚོ་ད་ནོར་ར་ཡོང་གི་ཡོད་དུས་དེ་ཚོ་ངས་སྐད་ཆ་ཡག་པོ་མ་རེད་བསམ་གྱི་རེད་བ། གྲོས་ཚོགས་འཐུས་མི་གཅིག་སོ་སོའི་གྲོས་ཚོགས་ལ་ཡིད་ཆེས་མ་བྱེད་པ། སྤྱི་འཐུས་གཅིག་གིས་སྤྱི་འཐུས་གྲོས་ཚོགས་ལ་ཡིད་ཆེས་མ་བྱེད་པ་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་དུས། གལ་སྲིད་དངོས་གནས་སྤྱི་འཐུས་འཐུས་མི་གཅིག་གིས་སྤྱི་འཐུས་གྲོས་ཚོགས་ལ་ཡིད་ཆེས་མེད་ན་དགོངས་པ་ཞུས་ན་ཡག་ཤོས་རེད། དྲང་པོ་བཤད་དགོས་ར། བཟང་སྤྱོད་ཐོག་ནས་དགོངས་པ་ཞུས་བྱས་ན་སུ་གང་གིས་བྱེད་རོགས་བྱེད་ལབ་མཁན་ཡོད་མ་རེད། མི་གཞན་པ་ལ་ཁ་སང་སྤྱི་འཐུས་ཁ་ཤས་ཀྱིས་ད་ལྟ་ཚང་མ་དགོངས་པ་ཞུ་དགོས་ལབ་མཁན་དེ་འདྲ་འདུག་ད་ཨ་ཀྲུག་ཚེ་བརྟན་གྱིས་ད་འུ་ཐུག་ཅིག་བཀའ་མོལ་གསུངས་པ་རེད་མ་རེད། རིགས་གཅིག་གིས་ཚང་མ་དགོངས་པ་ཞུ་དགོས་ལབ་མཁན་དེ་འདུག་དེ་ཚང་མ་དགོངས་པ་ཞུ་ལབ་འོང་། སོ་སོ་དགོངས་པ་ཞུས་ནས་འགྲོ་བྱས་ན་ཡག་ཤོས་རེད་བ། རེད་རེད། འོ་འདི་ལན་འདི། རེད། ད་ལྟ་འདི་ཚོགས་གཙོ་ང་ཚོ་བོད་རྒྱལ་ལོ་གི་ཚོགས་གཙོ་བསྟན་འཛིན་ལུང་རྟོགས་ཀྱིས་གསུངས་པ་ནང་བཞིན་ངས་འདི་སྒང་ལ་ཡ་ཁ་སྣོན་འདྲ་བོ་ཅིག་ད་ག་རེ་ལབ་དགོས་རེད། ང་རང་གི་བསམ་ཚུལ་ཞུ་བ་ཡིན་ན། ད་ལྟ་ང་རང་ཚོ་སྤྱི་འཐུས་གྲོས་ཚོགས་དེ་ང་ཚོ་གི་ཁྲིམས་གཏན་འབེབས་བྱེད་མཁན་གྱི་ད་ང་རང་ཚོ་གྲོས་ཚོགས་དེ་རེད་བ། ད་འདི་ཡིན་དུས་ཙམ་པ་ལ་ད་ལྟ་ཁོ་རང་ཚོ་གི་ད་ལྟ་དགེ་བཤེས་སྨོན་ལམ་མཐར་ཕྱིན་འདྲ་བོ་ཅིག་ཡིན་ན་ཚོགས་ཆུང་འདི་ནང་ལ་འཛུལ་བ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ལྟ་ཁོ་རང་གིས་གསུངས་པ་ནང་བཞིན་འདི་ང་རང་ཚོ་གི་གྲོས་ཚོགས་འདི་ཚོ་ཏག་ཏག་ཁོ་རང་དངོས་གནས་ཁོ་རང་གི་ལས་རིམ་ག་རེ་བཏོན་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་འདི་མི་འདི་འདི་ཞུ་འདུག་བ། ད་ཉེ་པོ་དང་ག་རེ་ཡིན་ན་ཁྲིམས་ཀྱི་འགྲོ་སྟངས་འདི་ཚོ་དཔེ་ཡག་པོ་མགོ་ཚོས་ཀྱི་འདུག་བ། ཨ་ནི་བཀའ་མོལ་གསུངས་པའི་སྐབས་ལ་གཟིགས་དཔྱད་ཆེན་པོ་བྱས། རྫིག་པོ་བྱས། ཉན་ཉན་གྲོང་རྡལ་ཧོ་འགྲོ་འབྱོར། ད་ད་ལྟ་གྲོས་ཚོགས་ནང་ལ་ཁོ་རང་གི་བཀའ་མོལ་དེ་གསུངས་ཡོང་དུས་ཙམ་པ་ལ་མི་ཚང་མ་ཡིད་འཕྲོག་ཡ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ཀ་ནི་ཨ་ནི་ཁོ་རང་འདྲ་བོ་དེ་འདྲ་ཡིན་ན་ད་དེ་འདྲའི་ཚོགས་ཆུང་ནང་ལ་འཛུལ་བ་ཡིན་ན་ཡག་པོ་ཡོད་རེད། འདི་ནང་བཞིན་ད་ལྟ་སྤྱི་འཐུས་ནང་ལོགས་ལ་ད་རེད་སོ་སོ་གི་འདི་གི་ཁྲིམས་གཏན་འབེབས་བྱེད་མཁན་ཁོ་རང་ཚོའི་ནང་ལོགས་ལ་ཡིད་ཆེས་སླེབས་མ་ཐུབ་པ་ཡིན་ན་ད་འདི་དངོས་གནས་སྐྱོ་བོ་ཅིག་དང་། དེ་ག་ནང་བཞིན་གྱི་ཟུར་པ་རིགས་འདྲ་བོ་དེ་འདྲའི་སྐད་བཏང་གི་ཡིན་ལབ་བསྡད་པ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། གང་ཡིན་ལབ་པ་ཡིན་ན་སྤྱི་འཐུས་གྲོས་ཚོགས་འདི་ཁྲིམས་བཟོ་མཁན་ཡིན་དུས་ཙམ་པ་ལ། འདི་མི་མང་གིས་བསྐོས་བཞག་རྒྱུ་གི་ད་ང་ཚོ་གི་གྲོས་ཚོགས་འདི་ཆགས་བསྡད་ཡོད་ར། སྤྱི་འཐུས་རྣམ་པ་ཚོ་ད་ཁོ་རང་ཚོ་ནང་ལོགས་ལ་ཅིག་གི་འདི་མེད་པ་བྱས། ད་ཁོ་རང་ཚོ་གི་ཟུར་དུ་ད་དར་ནག་ཚོགས་པ་ལ་ཕྱོགས་བྱེད་མཁན་འདྲ་བོ་ལབ་དགོས་ར། ད་འདི་འདྲའི་འདྲ་བོ་ཅིག་སྐད་བཏང་ཡ་འབད་བརྩོན་བྱེད་དེ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། འོ་འདི་ངས་བསམ་གྱི་ཡོད། དེ་རེད་དེ་རེད། འདི་དང་ད་དེ་ནས་ང་ཚོ་ཨོ་སི་ཀྲི་ལི་ཡ་མ་རེད། ད་འདི་གི་ཨ་རི་གི་དོན་གྲུབ་ག་རེ། ཁོ་རང་མིང་ལ་ཡང་ཨ་རི་ཚེ་དོན་གྲུབ། ཚེ་དོན་གྲུབ་རེད། ཚེ་དོན་གྲུབ་ཡིན་པས། ཁོ་རང་གི་ཡང་འདི་ཚོགས་ཆུང་འདིའི་ནང་ལོགས་ལ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་གཅིག་ལ་ཡིན་གཅིག་མིན་གཅིག་ས་མིག་གཅིག་གནང་རོགས་གནང་བྱས་འདུག་ད་ཡང་འདི་ཡང་ཁྱད་མཚར་པོ་ཞིག་རེད་ཤག་ད་དེ་འདྲ་གཅིག་གི་ཐོབ་ཐང་འདྲ་བོ་གླེང་གི་ཡོད་པའི་བཟོ་འདྲ་བོ་ཡིན་ཚུལ། ད་ཁོ་རང་བཤད་སྟངས་ད་དཔེ་སྙན་པོ་བཤད་ཀྱི་འདུག་ར། ཡིན་ན་ད་འདི་དེ་འདྲ་ལབ་པ་ཡིན་ན་ཨ་ནི་ང་ཚོ་དབུས་གཙང་ནས་ཚོགས་མི་གཅིག་དགོས་ཀྱི་འདུག་མདོ་སྨད་ནས་གཅིག་དགོས་ཀྱི་འདུག་དེ་སོ་སོ་ཐོབ་ཐང་འདྲ་བོ་གཅིག་གི་འདི་འདྲ་བྱས་ཡོང་དུས་ཙམ་པ་འདི་ངས་ཡང་ཆ་ཚང་པ་རུ་ཞིག་མཐོང་མ་སོང་ར། ཁོ་རང་བཀའ་མོལ་ག་འདྲ་ག་རེ་བྱས་གནང་གི་ཡོད། ག་འདྲ་ག་རེ་བསམ་ནས་གནང་གི་ཡོད། འདི་ངས་མགོ་ཚོས་མ་སོང་ར། དེ་ནས་ཡང་ད་ལྷག་པར་དུ་ད་རེས་ཡང་ད་མཐའ་མ་འདི་རུ་ད་ལྟ་སྤྱི་འཐུས་རྒྱུན་ལས་ཚོ་གི་ཁྲིམས་འཆར་གྱི་ཡིག་ཆ་ཅིག་ག་ཚ་གྲོས་གཞི་ཅིག་བསྣམས་ཕེབས་ཡོང་དུས། ད་རྣམ་པ་གཉིས་ཀྱི་ ཚོགས་ཆུང་ག་ཅིག་དེ་ཡིག་ཆ་དེ་ཚོགས་ཆུང་ག་ཅིག་དེ། རྣམ་པ་གཉིས་ཀྱི་དགོངས་འཆར་སྤུངས་ཐག་འདི་ལ་བལྟས་པ་ཡིན་ན་རྣམ་པ་གཉིས་ཡིག་ཆ་འདི་ལ་རྒྱབ་སྐྱོར་ཞུ་མཁན་གྲས་འདི་འདྲའི་འདྲ་བོ་ཅིག་འདི་འདྲའི་རོ་མཐོང་གི་འདུག་ར། དེ་ཡིན་ན་ང་རང་འདྲ་བོ་ཅིག་ཡིན་ན་ང་འདི་ལ་རྒྱབ་སྐྱོར་བྱེད་ཡ་གི་ང་འདྲ་བོ་ཅིག་ཡིན་ན་རྒྱབ་སྐྱོར་བྱེད་ཡ་གི་འདོད་པ་འདྲ་བོ་ཞུ་གི་མེད། གང་ཟེར་ལབ་ན། མཐའ་མ་འདི་རུ་ཚོགས་ཆུང་འདི་གི་ཚོགས་ཆུང་ལྔ་གི་རྒྱུ་འབྲས་ག་རེ་འཁྱེར་ཡོང་ན་མ་ཡོང་ན་རེད་བ། འདི་སྤྱི་འཐུས་གྲོས་ཆོད་ནང་ལ་སླེབས་དགོས་ཀྱི་རེད། སྤྱི་འཐུས་གྲོས་ཆོད་ནང་ལ་སླེབས་ཡོང་དུས་ད་ནང་བཞིན་ཆགས་འགྲོ་གི་རེད། ད་འདི་ཆགས་ཡོང་དུས་ཙམ་པ་འགྲོ་སོང་འདི་ད་མདོར་བསྡུས་ནས་བཤད་པ་ཡིན་ན་སྤེན་པ་ཚེ་རིང་སྐབས་ནང་ལོགས་ལ་བྱུང་གཅིག་ག་ཡོད་མ་རེད། ད་སོང་རྐྱང་རྐྱང་རེད། སོང་ཙང་འབུམ་ལབ་དུས་ཙམ་པ་ཞེ་པོ་རེད་བ། ད་ང་ཚོ་དངོས་གནས་དྲང་གནས་མི་གཅིག་གིས་སྐད་ཆ་བཤད་དགོས་བྱུང་ན་འབུམ་མང་པོ་གཅིག་གིས་ཨ་ནི་ འབུམ་30་འགྲོ་སོང་ཟེར་གསེར་རྟ་ཚུལ་ཁྲིམས་ལགས་ཀྱིས་འདི་གསུངས་སོང་། འདི་འདྲའི་གཅིག་གི་འགྲོ་སོང་གཅིག་བཏང་རྗེས་ཚོགས་ཆུང་བཅུག་ནས་དོན་དག་འགྲུབ་པ་ཡིན་ན་ནི་ཡག་པོ་རེད་བ། དོན་དག་འགྲུབ་ཀྱི་མེད་པ་དེ་གསལ་པོ་གསལ་རྐྱང་རེད། ད་ལྟ་རྗེ་བཙུན་དཀོན་མཆོག་དང་ད་ལྟ་གོ་ཚང་བློ་བཟང་དཔལ་ལྡན་དང་ཁོང་ཚོ་མང་པོ་གཅིག་གིས་གསུངས་སོང་བ། ད་ལྟའི་སྤྱི་ཚོགས་དེ་ང་ཚོ་ཆོལ་ཁ་གི་འཐེན་འཁྱེར་གང་མེད། གཅིག་གིས་གཅིག་ལ་ཡང་དགའ་མེད་དགའ་མདོག་གི་ཐོག་ནས་གང་མེད། གནད་འགག་ཆེ་ཤོས་འདི་ཁྲིམས་རྩིས་པ་གཉིས་པོ་འདི་གང་ལྟར་གཅིག་དེ་ནི་རྒྱལ་ཡོངས་ཕེབས་ཚར་རེད། ཁྲིམས་ཞིབ་པ་གཉིས་པོ་འདི་ཁྲིམས་འགལ་བྱས་བྱས་ཡ་གི་ཞུ་བསྡད་དགོས། དེ་གཉིས་མར་ཕེབས་རྒྱུ་དང་ཁོ་རང་དབང་མེད་པ་ང་ཚོ་སྤྱི་ཚོགས་འདི་ལྷིང་བདེ་པོ་ཡིན་པ་རེད། གྲོས་གཞི་གྲོས་འཆར་ག་རེ་ཡིན་ན་འགྲོ་ཤག་ཤག་རེད་བྱས་ནས་གསུང་གི་འདུག་འདི་རེད་བ་རྡོག་རྡོག་འདི་རེད། གཏམ་ཚེ་ལགས་ཀྱིས་འདི་ཁོ་རང་ཚོས་ཚོགས་ཆུང་བཙུགས་ལབ་ཡ་དེ་ང་ཡི་འདི་མེད། ག་རེ་ཟེར་ན་ཁ་སང་སྤྱི་འཐུས་གཅིག་གིས་གསུངས་སོང་། ག་རེ་ཟེར་ན་ཚོགས་ཆུང་བཙུགས་པ་ཡིན་ན་དུས་ཚོད་འཕྲོ་བརླག་རེད། ཡང་མར་བབས་ས་དེ་ཡང་གྲོས་ཚོགས་ནང་ལ་གཏན་འབེབས་བྱེད་ས་དེ་གྲོས་ཚོགས་ནང་སླེབས་དགོས་དུས་ཙམ་པ་ལ་ད་ལྟ་ནང་བཞིན་ཆགས་འགྲོ་གི་རེད། ད་ཡག་ཤོས་འདི་ཨ་ནི་ཁ་སང་དགེ་བཤེས་དཀོན་མཆོག་ཆོས་སྒྲོན་གྱིས་གསུངས་པ་ནང་བཞིན་རེད། འདི་ག་རང་དངོས་གནས་དངོས་ཡོད་གནས་ཚུལ་དང་མཐུན་པའི་ཐོག་ནས་ཁྲིམས་ཞིབ་པ་གཉིས་དེ་མར་དགོངས་པ་ཞུ་དགོས་རེད། དེ་དགོངས་པ་ཞུས་པ་ཡིན་ན་དེ་ག་རང་ང་རང་ཚོ་གི་ཅིག་ང་རང་ཚོ་སྤྱི་ཚོགས་བདེ་འཇགས་ལ་དཔེ་ཕན་གྱི་རེད་བ། ད་འདི་ཁོ་རང་ཚོ་གི་བསམ་བློ་ཡག་པོ་ཞིག་བཏང་བྱས་དེ་ཅིག་ཁྲིམས་འགལ་གྱི་ཐོག་ནས་དངུལ་ཟ་བྱས་མ་བསྡད་པ་བྱས་དངོས་གནས་དྲང་གནས་བོད་སྤྱི་པ་ལ་ཕན་ཡས་ཀྱི་ཆེད་དུ་སོ་སོ་གི་མིང་སྐམ་པོ་ཆུང་ཆུང་ཅིག་འཛིན་མ་བསྡད་པ་བྱས་འདི་བློས་བཏང་བྱེད་ཐུབ་པ་ཡིན་ན་དེ་ག་རང་ང་ཚོ་སྤྱི་ཚོགས་ལྷིང་འཇགས་ཡོང་ཐུབ་ཀྱི་རེད་མ་གཏོགས་ཅིག་གི་གཞན་ད་ལྟ་འགྲོ་སྟངས་གཅིག་པ་གཅིག་རྐྱང་འགྲོ་གི་རེད། ད་ག་རེ་མོ་ག་རེ་བཙུགས་བཞག་པ་ཡིན་ན། ད་ལྟ་ཚོགས་ཆུང་འདི་གི་ཚོགས་ཆུང་འདིའི་ཐོག་ལ་འདི་ཞུ་དགོས་བསམ། ད་ལྟ་ཚོགས་ཆུང་འདི་བཙུགས་ཡས་འདི་སྤྱིར་བཏང་འདི་འདྲ་རེད། ང་ཚོ་ད་བཅའ་ཁྲིམས་ད་ང་ཚོ་བཅའ་ཁྲིམས་འགྲོ་ནས་ད་ཕལ་ཆེར་བཟོས་ནས་ཕལ་ཆེར་ལོ་ཕལ་ཆེར་30་ལྷག་ཙམ་འགྲོ་གི་འདུག་ཨ། འགྲོ་གི་འདུག་ཨ། དེ་འདྲ་ཡིན་དུས་བཟོ་གི་ད་དུས་ཚོད་དང་བསྟུན་པའི་ཐོག་ནས་འགྱུར་བ་འགྲོ་དགོས་ཡས་འདི་འཛམ་བུ་གླིང་ཚང་མ་རེད། ང་ཚོ་གཅིག་པུ་མ་རེད། རྒྱ་གར་བཅའ་ཁྲིམས་རྩ་ཁྲིམས་ལྟ་བ་ནས་རྣམ་པ་ཚོ་རྩ་ཁྲིམས་འགྱུར་བ་ཡང་མང་པོ་འགྲོ་བསྡད་ཡོད་རེད། དུས་ཚོད་དུས་ཚོད་ལ། ང་ཚོ་བཅའ་ཁྲིམས་ལ་འགྱུར་བ་ད་ཡོད་པ་དེ་འགྱུར་བ་གཏང་དགོས་གཅིག་དང་མེད་པ་ཁ་གསབ་དེ་འདྲ་བྱེད་དགོས་གནད་འགག་མང་པོ་ཡོད་རེད། དཔེ་བཞག་པ་ལ་ངས་གཅིག་ཞུ། དཔེར་ན་ང་ཚོ་བོད་ཀྱི་རྒྱལ་དར་དང་བོད་ཀྱི་རྒྱལ་དར་བེད་སྤྱོད་བྱེད་སྟངས་སྐོར་ལ་ང་ཚོ་བཅའ་ཁྲིམས་ལ་ཅིག་གསལ་གྱི་མི་འདུག་བ། རེད་བ། དེའི་རྐྱེན་གྱིས་ང་ཚོ་བོད་ཀྱི་རྒྱལ་དར་བེད་སྤྱོད་ལོག་པ་བྱེད་མཁན་སྤྱི་ཚོགས་ནང་མང་པོ་བྱུང་ཡོད། རྣམ་པ་ཚོ་མཁྱེན་གྱི་ད་དར་ནག་ཚོགས་པའི་སྐོར་བྱས་རྗེས་ང་ཚོ་བོད་ཀྱི་རྒྱལ་དར་བེད་སྤྱོད་ལོག་མང་པོ་བཏང་ཡོད། ད་དེ་འདྲའི་གི་བཅའ་ཁྲིམས་ཅིག་གསར་པ་ཁ་སྣོན་བྱེད་དགོས་ཀྱི་ཡོད་རེད་ད། ད་དེ་འདྲ་བོ་དེ་འདྲ་ཡོད། ད་ཡིན་ནའི་ད་ལྟ་གནད་འགག་ག་རེ་བྱས་ནས་ད་དཔེར་ན་ཞེ་ཆེན་སྨོན་ལམ་མཐར་ཕྱིན་ལགས་རེད། ད་ག་ནང་བཞིན་བཀུར་འོས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་རེད། འཇུ་ཆེན་ལགས་རེད། ད་ག་ནང་བཞིན་གྱི་བློ་བཟང་ཕན་བདེ་ལགས་རེད་བ། གཅིག་ཕལ་ཆེར་མཁན་པོ་ཀ་བྲག་ཡིན་པ་གཅིག་ཡིན་པ་གཅིག་ཁོང་ཚོ་བཞི་ལྔ་ཅིག་གིས་དགག་པ་རྒྱག་དགོས་ཡས་དེ་ག་རེ་ཟེར་ན། ད་ལྟ་གསུངས་པ་དམ་པ་ང་ཚོ་ཐུག་ས་དེ་ལ་དགག་བསྡད་ཀྱི་ཡོད་གཅིག་དེ་རེད། གཉིས་ནས་སྤྱི་འཐུས་གྲོས་ཚོགས་ཁྲིམས་བཟོ་མཁན་ལ་ལབ་ཀྱི་ཡོད་དེ་ནས་སྤྱི་འཐུས་གྲོས་ཚོགས་ཀྱི་ཐག་གཅོད་དེ་ལ་འགྲོ་གི་མི་འདུག་བ། དེ་ང་ཚོ་ཧ་གོ་གི་ཡོད་རེད། དཔེར་ན་ཡིག་ཆ་ཨང་339་39་འགྲོ་བ་ཡིན་ན། དེ་ཡིག་ཆ་ཨང་339་པ་བཟོ་མཁན་དེ་སྤྱི་འཐུས་གྲོས་ཚོགས་རེད། དྲང་པོ་ཞུས་པ་ཡིན་ན། ཁྱེར་ཡོང་མཁན་སྤྱི་འཐུས་རྒྱུན་ལས་ཀྱིས་ཁྱེར་སླེབས་པ་རེད། ཨ་ནི་སྤྱི་འཐུས་མང་མོས་ཀྱི་ཐོག་ནས་ཐག་གཅོད་པ་རེད། ནི་དེ་ལ་མོས་མཐུན་བྱེད་ཀྱི་མི་འདུག་བ། སོང་ཙང་སྤྱི་འཐུས་གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་གྲོས་ཆོད་ལ་མོས་མཐུན་མ་བྱས་ན། མི་ཡིད་ཆེས་སླེབས་ཀྱི་མ་རེད་བ། དྲང་པོ་ཞུས་པ་ཡིན་ན་རེད་ཡ། དེ་བྱས་ནས་ད་བཟོས་མ་བཟོས་མི་འདུག་ཟེར་མཁན་ཚོ་གི་ཐུགས་ཁག་མི་འདུག་བ། དྲང་པོ་ཞུས་ན་ངས་འདི་བསམ་གྱི་ཡོད། ད་གལ་སྲིད་ཅིག་ཚོགས་ཆུང་ཅིག་བཙུགས། དཔེར་ན་ལོ་གཅིག་ལ་གསེར་རྟ་ཚུལ་ཁྲིམས་ལགས་གསུངས་མ་ནས་ས་འབུམ་30་འགྲོ་ན་འབུམ་30་ལབ་དུས་ག་ལ་རྒྱ་གར་སྒོར་མོ་ས་ཡ་3་བརྒལ་ཤེས་དགོས་པ། ས་ཡ་3་ཟེར་དུས་ག་ལ་ལས་སླ་པོ་རྩ་བ་ཉིད་ནས་མ་རེད་བ། དེ་འདྲ་ཡིན་དུས་ད་རྗེས་མ་ཁོ་ཚོ་གི་ད་འགྱུར་བ་ཞིག་བཏང་ནས་ཡང་བསྐྱར་ཡང་གྲོས་ཆོད་དེ་སྤྱི་འཐུས་གྲོས་ཚོགས་ནས་གཅིག་སླེབས་ཀྱི་རེད། རྗེས་མ་ད་ཡང་འདི་ག་ལ་བགྲོ་གླེང་བྱེད་འགྲོ་གི་རེད། ཡང་ཡང་དགག་ས་ཞིག་ལ་དགག་བསྡད་ཀྱི་རེད་བ། དྲང་པོ་བཤད་ན་དེ་འདྲ་བྱེད་དུས་ད་ལྟ་ཚོགས་ཆུང་ལ་དགག་པ་རྒྱག་མཁན་ཚོ་ཡིས་ངས་དངོས་གནས་ཅིག་ཁོ་ཚོ་དགག་པ་རྒྱག་དེ་གནད་འགག་ཅིག་རེད་བསམ་གྱི་འདུག་ར། ཐུག་ས་དེ་ནི་ད་ལྟ་རྣམ་པ་ཚོ་གསུངས་པ་ནང་བཞིན་རེད། ཁྲིམས་ཞིབ་ཁྲིམས་ཁང་ནང་ཡོད་པའི་ད་མི་རྫུན་མ་གཉིས་དེ་ལ་ཐུག་སྟེ་ཁོ་རང་ཚོ་གིས་ད་བཟང་སྤྱོད་ཐོག་ནས་དགོངས་པ་ཞུས་ན་གནད་དོན་མང་པོ་ཅིག་ཐག་ཆོད་འགྲོ་གི་རེད། མང་པོ་ཅིག་དཀའ་ངལ་སེལ་འགྲོ་གི་རེད། སྤྱི་ཚོགས་ནང་ལ་རྒྱུ་ལ་རྒྱུ་མང་པོ་ཅིག་རང་བཞིན་གྱིས་འགག་འགྲོ་གི་རེད། ད་གང་ལྟར་མ་ལྟར། ཡིན་ནའི་དེ་ཚོ་ལ་དགོངས་པ་རྩ་བ་ཉིད་ནས་མ་བཞེས་པའི་ཆེད་ཧམ་པ་བཤད་མཁན་ཚོ་ད་ལྟ་ཧམ་པ་བཤད་ནས་བསྡད་བསྡད་ཀྱི་འདུག་དེ་ལ་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་པ་ཡིན་ན་སྐོར་ར་ཕར་རྒྱག་ཚུར་རྒྱག་བྱས་ནས་རྒྱབ་སྐྱོར་མུ་མཐུད་ནས་བྱེད་ནས་འགྲོ་གི་འདུག་མ་གཏོགས། རྩ་བའི་གི་དཀའ་ངལ་འདི་ལ་ལག་པ་རྩ་བ་ཉིད་འཆང་གི་མི་འདུག་ཨ་ནི་ཡན་ལག་ཚོ་ལ་ལྐོག་བྱས་ལྐོག་བྱས་ནས་དེ་ཕན་ཅི་མ་རེད་བ། དྲང་པོ་བཤད་ན། ཡ་རེད་བ། འོ་དེ་དེ་འོ་དེ་ཅིག་ཞུ་ཡས་ཡོང་། འདི་དང་མཉམ་དུ་ལ་ད་ཡ་མཚན་པོ་ཅིག་ལ་རེད་བ། ད་ང་འདྲ་བོ་ཅིག་ད་བསྟན་འཛིན་ལུང་རྟོགས་ལགས་དང་ངག་དབང་མཁྱེན་རབ་ལགས་ངས་ཕལ་ཆེར་མ་ཤེས། བསྟན་འཛིན་ལུང་རྟོགས་ལགས་ད་2001་ཙམ་ནས་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ད་ཅིག་ཨེག་ཊིབ་ཞེ་པོ་བྱས་ནས་བསྡད་རེད། ཡིན་ན་ད་རེས་2019་ནས་བཟུང་ནས་ད་བར་དུ་ནང་ལོགས་ལ་ང་སྤྱི་ཚོགས་ད་ང་ད་སྤྱི་ཚོགས་བོད་མིའི་སྒྲིག་འཛུགས་ལྷག་པར་དུ་ང་ཚོ་སྤྱི་འཐུས་གྲོས་ཚོགས་སྒང་ལ་ཞེ་པོ་ཅིག་དོ་སྣང་བྱས་ཏེ་ལྟ་བསྡད་ཡོང་དུས། ད་རེས་ངས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ངས་ག་རེ་མཐོང་སོང་ལབ་པ་ཡིན་ན། ཟླ་བ་ཕུན་སྐྱིད། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། ཟླ་བ་ཕུན་སྐྱིད་ལགས་ཀྱི་སྐད་ཆ་གཅིག་དེ་སྣང་བ་ཞེ་པོ་འགྲོ་སོང་། ད་ཡང་ང་དེ་རིང་ཁོ་རང་ལ་ཡང་ཐུགས་རྗེ་ཆེ་གནང་ཐེང་ཀིའུ་ལབ་ཡ་ཡིན་རེད་བ། ཁོ་རང་གིས་ད་ལྟའི་ནས་མ་འོངས་པ་ལོ་10་20་ག་ཚོད་ད་དུང་སྤྱི་འཐུས་བྱས་ནས་བཞུགས་ཀྱི་ཡིན་ན། ད་ལྟའི་གསུངས་པ་ནང་བཞིན་གཅིག་དང་ད་ལྟའི་གི་ཀུན་སློང་འཁྱེར་བ་ནང་བཞིན་བྱས་བྱས་སྤྱི་ཚོགས་ནང་ལ་བཞུགས་པ་ཡིན་ན་ང་ཚོ་མང་པོ་ཅིག་ལ་ཕན་ཐོགས་ས་རེད། ཁོ་རང་གིས་ད་ང་ཚོ་ཚང་མ་ནོར་ཡོད་རེད་ཁས་ལེན་གྱི་འདུག་བ། ཁོ་རང་གིས་གཞན་པ་ནང་བཞིན་བྱས་བྱས་ཧམ་པ་བཤད་ཀྱི་མི་འདུག་ཨ། ད་ལྟ་ཀརྨ་དགེ་ལེགས་འདྲ་བོ་ཅིག་ཡིན་ན་དཔེ་ངར་ངར་བྱས་བྱས་ཡིག་ཆ་ཨང་339་དེ་མ་བིས་རེད། ངས་ཁྲིད་ག་རེ་ཟེར་རྩ་ཁྲིམས་ཀྱི་ཐོག་ནས་ངས་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད། དཔེ་སྤོབས་པ་མཐོན་པོ་ཞེ་པོ་ག་ནས་བཤད་ཀྱི་འདུག་འདི་ཟླ་བ་ཕུན་སྐྱིད་བཤད་ཀྱི་མི་འདུག་དེ་ད་རྫུན་མ་ཀརྨ་དགེ་ལེགས་ད་བཤད་རྫུན་མ་བཤད་དེ། བྱས་ཙང་ཀརྨ་དགེ་ལེགས་ཀྱིས་འདི་ཅིའི་སྐད་ཆ་བཤད་ཡོང་དུས་ཟླ་བ་ཕུན་སྐྱིད་བྱས། ཨ་ནི་སྤྱི་འཐུས་མང་པོ་བྱས་དེའི་སྐབས་ནང་ལ་ངོ་ཚ་བོ་ཆགས་ཡོད་རེད་ད། སྤྱི་འཐུས་ཡིག་ཆ་ཨང་339་དེ་མ་བིས་མ་རེད་བ། ཁོ་རང་ཚོ་ཚང་མ་ལོག་གི་བཞག་རྒྱུ་གི་ཡིག་ཆ་ཅིག་རེད། འདི་རེད། གཏམ་ཚེ་ལགས་ཀྱིས་གསུངས་པ་ནང་བཞིན་རེད། ཟླ་བ་ཕུན་སྐྱིད་ལགས་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་དེ་སྤྱི་འཐུས་ནང་ལོགས་ལ་ད་ཅིག་ག་ལབ་དགོས་རེད། བསམ་ཤེས་ཡོད་མཁན་དེ་འདྲ་ཅིག་རེད་བ། ད་དངོས་གནས་རེད། སྤྱི་འཐུས་ནང་ལོགས་ལ་ཡིན་ན་རྒྱུས་མངའ་ཡོད་བསྡད་རྒྱུ་དངོས་གནས་མི་དྲག་པ་ཅིག་རེད། ཡིན་ན་ཡང་ཁ་སང་འདི་བ་ལ་ད་ཟླ་བ་ཕུན་སྐྱིད་ལ་འགྱུར་བ་ཞེ་པོ་ཅིག་ཕྱིན་ཅིག་ད་གང་ལྟར་བཀའ་མོལ་དང་མ་སོང་ན་དཔེ་དྲང་པོ་གསུངས་ཡོང་གི་འདུག་དེ་ཚོ་ང་ཚོ་ལ་དགོས་ཡ་རེད། ག་རེ་ཟེར་ན་ནོར་བ་དེ་ཕྱོགས་གཉིས་ཀ་ནས་ནོར་ཡོད་རེད་མ་གཏོགས་གཅིག་གི་ཕྱོགས་གཅིག་གཅིག་པུ་ནོར་བསྡད་པ་དེ་འདྲ་གང་ཡང་མ་རེད། ཡིན་ན་ཡང་ང་ཚོས་ད་ལྟ་གཙོ་ཆེ་ཤོས་དེ་ག་རེ། ད་གིན་ཡང་ངས་བསྐྱར་ཟློས་འདྲ་བོ་ཆགས་འདུག་སྟེ། ཁོང་གཉིས་དགོངས་པ་ཞུ་དགོས། ཁྲིམས་ཞིབ་པ་གཉིས་དེ་དགོངས་པ་མ་ཞུས་ཀྱི་བར་དུ་ར་ང་ཚོ་བཙན་བྱོལ་གྱི་ད་ལྟ་གནས་སྟངས་འདི་འདི་འདྲའི་འདྲ་བོ་བྱས་ནས་འགྲོ་བསྡད་ཀྱི་རེད། རྙོག་དྲ་ཅིག་སྒང་ལ་རེད་བ། ཁོང་གཉིས་དགོངས་པ་ཞུས་པ་ཡིན་ན་དཔེ་ལས་སླ་བོ་ཆགས་ཚར། ད་ང་ཚོ་འདི་ང་རང་གི་ཅིག་གི་འདི་ག་རང་བསམ་བསྡད་ཀྱི་འདུག་ཟླ་བ་ཕུན་སྐྱིད་ལགས་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱི་འཐུས་ནང་ལོགས་འཇོག་འདྲ་བོ་དེ་འདྲའི་བླངས་དཔེ་ཡག་པོ་འདུག་ཡ། ནི་མགོ་ཚོས་བྱས་གནས་ཚུལ་མགོ་ཚོས་ཀྱི་ཡོད་རེད། ཡིན་ན་ཡང་ཁོ་རང་གི་ནོར་བ་དེ་ཁོ་རང་གི་མགོ་ཚོས་ཀྱི་འདུག་དེ་ཡག་པོ་རེད་དྲན་གྱི་འདུག་ཁ་སང་ཁོ་རང་གི་དགོངས་དག་ཞུས་སོང་། རྣམ་པ་ཚོ་དོ་སྣང་བྱུང་ཡོད། ཁ་སང་ཁོ་རང་གི་དང་པོ་ཉིད་ལ་ཁོ་རང་གི་སྨོན་ལམ་མཐར་ཕྱིན་ལ་སྨོན་ལམ་མཐར་ཕྱིན་བཀའ་མོལ་གནང་པའི་སྐབས་སུ་ལས་རིམ་རྣམ་གཞག་ཅིག་དེ་སྨོན་ལམ་མཐར་ཕྱིན་གྱི་གང་ལྟར་སྤྱི་འཐུས་ཚོགས་གཙོ་ལ་ཡ། ཨ་ནི་མི་ཚང་མ་ལ་སྐད་ཆ་བཤད་བཅུག་ན་ཡག་པོ་ཡོད་རེད། ག་ཚོད་འགོར་བ་ཡིན་ན་མཚན་ཆུ་ཚོད་12་བར་དུ་ང་ཚོ་ཚོགས་ཡ་ཡོད་རེད་ལབ་དུས་ག་ལ། ཨ་ནི་སྤྱི་འཐུས་སོ་སོ་གི་ངོས་ལེན་བྱེད་པའི་སྐབས་སུ་ཟླ་བ་ཕུན་སྐྱིད་ཡར་ལ་ལས་རིམ་ནང་བཞིན་བཏོན་བྱས་ལག་པ་བརྡབས་ཞུ་བྱས་ཙང་། རྗེས་ལ་མིན་དགོངས་དག་དགོངས་སེལ་ཐེངས་མ་གསུམ་ཞུས་སོང་། སྤྱི་འཐུས་ཚོགས་གཙོ་ལག་པ་བརྡབས་པའི་དགོངས་སེལ་གཅིག་བྱས། ཨ་ནི་བཅའ་ཁྲིམས་ནོར་བཞག་སྒྲིག་གཞི་དྲང་ཡ་ལ་བཅའ་ཁྲིམས་དང་འདི་གཅིག་བྱས། ཨ་ནི་མོ་ཁོ་རང་ཁ་ལ་རླུང་གི་ན་ཚ་ཅིག་ཡོད་འདི་འདྲ་གསུངས་རྗེས། དགོངས་སེལ་ཞུས། དེ་ཚོ་དངོས་གནས་ང་ཚོ་གི་མིག་དཔེ་ལྟ་ཡོད་པ་ཅིག་རེད་ཤག་བསམ་གྱི་འདུག་ར། དེ་ཚོ་ང་ཚོ་ཚང་མ་གི་ལབ་ཡོད་དེ་ར། ང་ཡང་ནོར་སྲིད་པ་རེད། ངས་དགོངས་དག་ཞུ། ང་ཁྱེད་རང་ཡིན་ན་གཏམ་ཚེ་ང་ཚོ་ནོར་ན་ང་ཚོ་དགོངས་དག་ཞུ་དགོས། ད་ག་འདྲ་རེད། ད་ཅིག་དར་ནག་ཚོགས་པ་ནང་དར་ནག་ཚོགས་པ་དང་ཅིག་འདི་ནང་བཞིན་མ་ཡིན་པ་ཞིག་ནོར་ན་ཁས་མ་ལེན་ཞོར་ཨུ་ཚུགས་རྒྱག་འགྲོ་དེ། འདི་ངས་ཟླ་བ་ཕུན་སྐྱིད་ཀྱི་དཔེ་མིག་དཔེ་ཡག་པོ་ཞིག་བཞག་སོང་། གཅིག་ནི། གཉིས་ནས་ཟླ་བ་ཕུན་སྐྱིད་ལ་ངས་དོ་སྣང་ག་རེ་བྱས་སོང་། རྣམ་པ་ཚོ་དོ་སྣང་བྱས། ན་ནིང་ད་ལྟ་ཁྲིམས་ཞིབ་པ་རྫུན་མའི་སྐོར་ལ་བཤད་དུས་ཟླ་བ་ཕུན་སྐྱིད་ཡར་ལངས་འགྲོ་ཡོང་། རྣམ་པ་ཚོ་མཁྱེན་གྱི་འདུག་ཡར་ལངས་འགྲོ་ར། ཟླ་བ་ཕུན་སྐྱིད་ཡར་ལངས་རྗེས་ཉི་མ་གསུམ་དང་ཕྱེད་ཀ་ཞིག་གྲོས་ཚོགས་ཚོགས་ཐུབ་མེད་པ་ང་ཚོ་ཧ་གོ་གོ་ར། རྗེས་ལ་ནི་གྲོས་ཚོགས་ཡར་ཚོགས་རྗེས་ནས་ཟླ་བ་ཕུན་སྐྱིད་དེ་སླེབས་ཡོད་མ་རེད། ད་དགོངས་ཞུ་དང་སླེབས་ཡོད་མ་རེད། སོང་ཙང་ན་ནིང་གི་ད་ཡར་ལངས་རྗེས་ཞུ་བྱུང་ཡིན་ན་ད་ལོ་ཟླ་བ་ཕུན་སྐྱིད་ཡར་བཞེངས་མ་སོང་། དེ་ཡང་ང་ཚོ་སྤྱི་ཚོགས་ཀྱི་བཟང་ཕྱོགས་ཀྱི་འགྱུར་བ་ཅིག་རེད་བསམ་གི། སྤྱི་འཐུས་ཚོ་ལ་ད་སློབ་གསོ་ཞིག་དེ་ཡར་ལངས་ནས་དོན་དག་འགྲོ་ཡི་མེད་དེ་ཧ་གོ་གོ་ར། ད་གང་ལྟར་ར་མེད། ད་ཨ་ནི་ཁོ་རང་ལ་ཆ་མཚོན་པ་ནི་གྲོས་ཚོགས་གཏོར་བའི་ནག་ཉེས་དེ་ཁོ་རང་ཕོག་བསྡད་ཡོད་ར། དེ་ཕོག་སོང་ད་ཁ་སང་སྨོན་ལམ་མཐར་ཕྱིན་ལགས་ཀྱིས་ཁ་སང་ཉི་མ་གཅིག་གསུངས་སོང་། ན་ནིང་ང་ཚོ་ཉི་མ་གསུམ་གྲོས་ཚོགས་འཐོར་རེད་ད་ལབ་དུས་ཟླ་བ་ཕུན་སྐྱིད་ལགས་ཡར་བཞེངས་རྗེས་ལས་ན་ཆ་བལྟས་སོང་། གྲོས་ཚོགས་འཐོར་སོང་ལབ་ཡོད་ལབ་ཡོད་འདུག་འདི་སྐད་ཆ་དེ་ཕྱིར་འཐེན་བྱེད་དགོས། སུས་གཏོར་སོང་། ཕྱིར་འཐེན་བྱེད་དགོས་ཡོད། ང་ཚོ་མར་ཐོན་ཏེ་བཅའ་ཁྲིམས་བདག་པོ་རྒྱག་ཅིག་ཐོན་པ་ཡིན་སོང་། འདི་ཚོ་ཡང་ང་ཚོ་གི་ད་ལན་གྱི་གྲོས་ཚོགས་ཀྱི་འགྱུར་བ་གཅིག་ཡིན་རེད་བསམ་གྱི་འདུག་ར། ཨ་ནི་ཡང་སྤྱི་འཐུས་རིགས་གཅིག་གིས་བཀའ་མོལ་གནང་དུས་ག་འདི་ཟླ་བ་ཕུན་སྐྱིད་ལགས་གཙོས་པའི་ཕལ་ཆེར་རིག་འཛིན་ལྷུན་གྲུབ་ལགས་ཡིན་པ་ཡིན། དེ་འདྲ་སྤྱི་འཐུས་ཁ་ཤས་ཅིག་གིས་ནོར་ན་འགྲིག་ཚང་མ་ཡི་འགན་འཁྱེར་དགོས་རེད་གསུང་གི་སྐད་ཆ་ཁ་ཤས་དེ་འདྲ་ཅིག་བཤད་སོང་། དེ་ཚོ་ངས་ཡང་གྲོས་ཚོགས་ཀྱི་གཟི་བརྗིད་ཅིག་རེད་བསམ་གི། འདི་དངོས་ཡོད་གནས་ཚུལ་རེད་ད། གྲོས་ཚོགས་ནང་ལ་ཡག་པོ་བྱུང་བ་ཡིན་ན་ཚང་མས་འགན་འཁྱེར་དགོས་རེད། གྲོས་ཚོགས་ནང་ལ་ཡག་པོ་མ་བྱུང་བ་ཡིན་ན་འདི་ཚང་མས་ཀྱི་ངོས་ལེན་བྱེད་དགོས་རེད་མ་གཏོགས། ཡང་ཕྱི་ལོགས་དུ་ཐོན་ཡོང་རྗེས་ངས་ད་ཅིག་བྱས་ཁོ་ཚོས་ཉན་མ་སོང་ལབ་དེ་ཚོ་གསུང་ཡ་ཡོད་མ་རེད་བསམ་གི་འདུག་ར། ཡ་རེད་རེད། འདི་ཡང་ངའི་གྲོས་ཚོགས་ཀྱི་འགྱུར་བ་ཅིག་རེད་བསམ་གི་འདུག་ཨ་ནི་གཏམ་ཚེ་ལགས་ཀྱིས་ད་འདི་ཐད་གཏོང་འདི་སྒང་ལ་ངེད་ཀྱི་བསམ་ཚུལ་གཅིག་ག་རེ་ཞུ་ངེད་གྲོགས་སུ་ལབ་ན། ད་ལྟ་ང་ཚོའི་རྒྱལ་བ་རིན་པོ་ཆེ་ཡང་སྲིད་དང་འབྲེལ་བའི་ཐོག་ནས་གནས་ཚུལ་དེ་ང་དངོས་གནས་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ར། འདི་ཡིན་དུས་ཀ་ནི་ཁོ་རང་ཚོ་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་འདི་འདྲས་ཀྱི་དེར་ལག་པ་འཆང་འདི་འདྲས་བྱེད་ཀྱི་འདུག་ལབ་དུས་ཙམ་པ་ལ་བཀའ་ཤག་གི་དེ་ལ་ཡ་ཨ་ནི་གཅིག་གི་རང་དབང་རེད་མདོག་མདོག་འདི་འདྲས་ཀྱི་གཏམ་བཤད་བྱེད་ཡོང་དུས་ཙམ་པ་ལ་ང་རང་ཡ་མཚན་པོ་ཞེ་པོ་ཅིག་མཐོང་སོང་། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ཡང་སྲིད་དེ་རྒྱལ་བ་རིན་པོ་ཆེ་ཞལ་ནས་ང་དགུང་ལོ་90་གོ་གྲངས་ཅིག་སླེབས་ན་མ་གཏོགས་ཡང་སྲིད་འདི་སྒང་ལ་ཨ་ནི་འདི་བྲེལ་བ་གང་ཡང་མི་འདུག་འདི་འདྲས་ཡང་ཅིག་གསུངས་ཡོད་རེད་བ། ཨ་ནི་འདི་གི་བདག་དབང་འདི་ཅིག་ང་རང་ཚོ་དགའ་ལྡན་ཕོ་བྲང་རང་ལ་ཡོད་བསྡད་པ་ཅིག་གསལ་པོ་བྱས་ནས་སྔས་མ་ནས་ང་ཚོས་འདི་ཐག་གཅོད་བྱས་ནས་བཞག་བཞག་པ་འདི་འདྲའི་སྒང་ལ་ཡ་ཁོས་གི་དགོངས་པ་ཅི་ཡང་མ་བཞེས་པ་བྱས། ཨ་ནི་འདི་ཁོ་རང་ཚོ་རང་དབང་རེད་མདོག་མདོག་བཤད་བསྡད་པ་དང་། ཨ་ནི་དེ་ལ་ཡང་ལག་པ་འཆང་བསྡད་མཁན་བཀའ་ཟུར་བློ་བཟང་སྙན་གྲགས་ལབ་མཁན་ཞིག་དང་ཁོས་ཡང་དེ་ལ་ཐེ་བྱུས་འདྲ་བོ་བྱེད་བསྡད་ཀྱི་ཡོད་པ་དང་སྤྱི་འཐུས་གྲོས་ཚོགས་ནང་གླེང་སློང་བྱུང་སོང་། འདི་སྒང་ལ་ཁྱེད་རྣམ་པ་གཉིས་ཀྱི་དགོངས་ཚུལ་ག་འདྲས་ཡོད། ང་ད་དམིགས་བསལ་གྱི་ང་འདྲ་བོ་བྱས་ན་འདི་སྒང་ལོགས་ལ་ངེད་ཀྱི་ཁ་སང་ཡང་ད་ཐད་ཀར་རྒྱང་སྲིང་ཅིག་འགྲོ་ཚར་ཡིན། འདི་སྒང་ལོགས་ལ་ད་ང་ཚོ་གི་ག་རེ་ཡིན་ནའི་རེད་བ། ཆབ་སྲིད་སྒང་ལ་སླེབས་ཡོང་དུས་ཙམ་པ་ང་འདྲ་བོ་བྱས་ན་སྐད་ཆ་ག་རེ་འདྲ་བོ་བཤད་ཀྱི་འདུག་ན་ངས་འདི་ཡང་ཆབ་སྲིད་དང་མཉམ་དུ་བསྟུན་ཅིག་སྐད་ཆ་བསམ་བློ་བཏང་དགོས་ཡ་འདི་ངེད་ཀྱི་གཤིས་ཀ་འདྲ་བོ་ཅིག་ཡིན། སོང་ཙང་དང་པོ་ང་ཚོ་གི་ཡར་འགྲོ་ཅིག་བལྟས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ནི་སྐུ་ཕྲེང་14་པ་ཆེན་པོ་གི་ཡང་སྲིད་འཁྲུངས་དགོས་ཀྱི་འདུག་དང་དགོས་ཀྱི་མི་འདུག་རྒྱ་ནག་གཞུང་གིས་སྐྱབས་མགོན་རིན་པོ་ཆེ་གདན་འདྲེན་རྒྱ་ནག་ལ་གདན་འདྲེན་ཞུས་རྗེས་བཀའ་མོལ་གནང་དགོས་རེད། ང་ཚོ་སྤེན་པ་ཚེ་རིང་གིས་བཤད་ཡོད་རེད། ད་2020་ལ་ཡང་ང་ཚོ་གི་ཡར་ཅིག་འགྲོ་ཡོད་ཟེར་ན་བློ་བཟང་སྙན་གྲགས་སྲིད་སྐྱོང་གི་འོས་མི་སྒང་ལ་བཞེངས་རེད། ད་ཁོ་རང་གིས་བཞེངས་དགོས་ཡ་གི་དམིགས་ཡུལ་དང་ཁོ་རང་དེའི་སྐབས་ལ་བཞེངས་དགོས་ཡ་གི་ད་ཅིག་བཞེངས་སྟངས་འདྲ་བོ་ཅིག་ཡོད་རེད་བ། འདི་ ང་རང་གི་དེ་ང་རང་གི་ཚོགས་པ་དེ་ང་རང་གི་བདག་དབང་རེད་བ། ངས་བཤད་ཆོག་གོ་རང་བསམ་ཚུལ་དེ། ངས་ག་རེ་དྲན་གི་ཡོད་ལབ་པ་ཡིན་ན། མདོ་སྟོད་ཀྱི་འོས་གཏོར་ཡག་ཆེད་དུ་ལ། མདོར་བསྡུས་ནས་བཤད་པ་ཡིན་ན་ཁོ་རང་སྤེན་པ་ཚེ་རིང་ལ་ཡ་རྒྱབ་སྐྱོར་གྱི་ངོ་བོ་ཐོག་ནས་ཨ་ནི་སྲིད་སྐྱོང་གི་འོས་མི་སྒང་ལ་བཞེངས་རེད། ཁོ་རང་ཐོབ་ཀྱི་མེད་པ་དེ་ཁོ་རང་གསལ་པོ་ཧ་གོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟའི་སྐབས་ནང་ལོགས་ལ་ད་ངས་ཁ་སང་ཚིག་གི་བེད་སྤྱོད་བཏང་སྟངས་དེ་གཉེན་པོ་འདོར་ཡོང་གི་འདུག་ད། ད་ག་བ་ག་ས་ནས་དེ་ཁྲག་དང་རྣག་དེ་ཚོ་དོན་ཡོང་གི་འདུག་ད་ལབ་དགོས་ཡ་དེ་དེ་རེད་ད། ད་ག་ལེ་ག་ལེ་ད་འདོད་ང་ཚོ་གི་རྩིས་ཐག་ར་བ་བཏང་ནས་འགྲོ་བ་ཡིན་ན། ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཀརྨ་དགེ་ལེགས་འདྲ་པོ་ཅིག་རླུང་ཚ་ཚ་གི་ཡིག་ཆ་སུབ་སུབ་གི་མ་བི་རེད་ལབ་ཡ་འདྲ་པོ་ད། བརྩེ་སེམས་སྤུངས་ས་ནང་ལོགས་ལ་དེ་ཡང་ངུས་བསྡད་ཡ་འདྲ་པོ་དེ་ཚོ་ཚང་མ་འཆར་གཞི་བསྒྲིགས་ནས་ཡོང་རྒྱུ་རེད་མ་གཏོགས། ད་ག་ཅིག་ཁོང་ཚོ་གི་ཨ་ནི་གཅིག་གི་རྒྱལ་བ་རིན་པོ་ཆེ་ཡང་སྲིད་དང་འབྲེལ་བྱས་ད་ཐེ་གཏོགས་བྱེད་འགྲོ་བསྡད་ཀྱི་ཡོད་མ་རེད་བ། ད་ཌེན་མཱག་གཞུང་གི་ལན་འདེབས་སྐྱོན་དུས་ཙམ་པ་ད་སྲིད་སྐྱོང་གི་ལན་འདེབས་སྐྱོན་དུས་ཙམ་པ་ཌེན་མཱག་པེ་ཤ་འདི་རྒྱ་མིས་སླེབས་རྒྱུ་རེད་མི་འདུག་གཞུང་ཌེན་མཱག་གཞུང་རང་གིས་སྤྲད་རྒྱུ་རེད་ཤག་ང་ཚོ་གི་གུ་གལ་ནང་ལོགས་ལ་ང་ཐེངས་མ་གཉིས་གསུམ་ཙམ་བལྟས་ཡིན་པ། ཌེན་མཱག་དང་རྒྱ་ནག་གཉིས་ཀྱི་བར་དུ་ནང་ལོགས་ལ་ག་རེ་འབྲེལ་བ་འདུག་ཚོང་འབྲེལ་གྱི་འབྲེལ་བ་ག་འདྲ་འདུག་2022-23་བར་དུ་ནང་ལོགས་ལ་ཁོང་ཚོ་གི་ག་འདྲ་ག་འདྲ་འདུག་པྲོ་ཇེཀ་དེ་དེ། སོང་ཙང་ཌེན་མཱག་འདྲ་བོ་མི་གཞུང་གཅིག་རྒྱལ་ཁབ་གཅིག་གིས་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཐད་དུ་ཐེ་གཏོགས་བྱེད་མཁན་ལ་ཞལ་འདེབས་སྤྲད་ཀྱི་ཡོད་རེད་ལབ་ན་ང་དེ་ཀླད་པ་ག་ལ་འཛུལ་གི་ཁོ་རང་མི་འདུག་ག་རེ་བྱས་ནས་འདི་བྱེད་དགོས་རེད། ད་འདི་འདྲ་གཅིག་ལ་ཨ་ནི་སྨྲ་བརྗོད་རང་དབང་རེད། རེད་བ། ད་འདི་ཚོ་ཁོ་རང་ཚོ་གི་རང་དབང་རེད་ལབ་དགོས་རེད། ད་ངག་དབང་མཁྱེན་རབ་ཁྱེད་རང་འདྲ་པོ་བྱས། བསྟན་འཛིན་ལུང་རྟོགས་འདྲ་པོ་བྱས། དམིགས་བསལ་གྱི་ང་འདྲ་པོ་གཅིག་གིས་ད་རེས་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཀྱི་སྒང་ལ་སྐད་ཆ་བཤད་ད་ད་རེས་ང་ཚོ་གསུམ་མཐོང་ཡ་མེད་པ་བཟོས་བཞག་ང་ད་མར་ན་ནི་སྤུ་གཏོར་བ་ནང་བཞིན་གཏོར་གི་འདུག་བ། ཁོང་ཚོ་དཀའ་ངལ་འཕྲད་སོང་ཨ། ང་ཚོ་ལ་སྨྲ་བརྗོད་རང་དབང་མི་འདུག་ཨ་ནི། བློ་བཟང་སྙན་གྲགས་ཨ་ནི་རྩིས་སུ་བཀའ་ཟུར་ཅིག་རེད་ཟེར་ཅིག་ཁོ་ལ་སྨྲ་བརྗོད་རང་དབང་སྤྲད་དགོས་ཡ་ཅིག་དང་ང་ཚོ་ལ་ཡ་སྐད་ཆ་བསམ་ཚུལ་ཅིག་བཤད་ཡོང་དུས་རྒྱ་ནག་གི་རྒྱུག་ཁྱི་རེད། ལྷ་སྲུང་བསྟེན་མཁན་སྡུག་ཅག་རེད་ཅིག་མང་པོ་ཅིག་རེད་ཅེས་ནི་བཤད་ཡོང་དུས་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་སོང་ཙང་དེ་ཡིན་དུས་ང་རང་གིས་ཅིག་གི་དུས་རྟག་ཏུ་འདི་འདྲ་རོ་ཞིག་དྲན་བསྡད་ཀྱི་ཡོད་རེད་བ། དེ་ཁོང་ཚོ་གིས་ག་རེ་ལབ་ན་ད་2020་ནང་ལོགས་ལ་ད་ལྟ་སྤེན་པ་ཚེ་རིང་གི་ལན་འདེབས་གཅིག་ནང་ལོགས་ལ་རེད། སྤེན་པ་ཚེ་རིང་རེད། ད་ང་གསལ་པོ་ཅིག་དྲན་མ་སོང་། དགོངས་འགལ་མེད་པ་བྱས་རེད་བ། སྤེན་པ་ཚེ་རིང་ཁོ་རང་གིས་བཤད་མེད་པ་ཡིན་ན། གང་ལྟར་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་འདི་དང་སྦྲགས་བྱས། དེ་ཡང་གནས་ཚུལ་འདི་ཕྱིས་སུ་རེད་མ་གཏོགས་དེ་སྔོན་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་རང་གསུང་གི་ཡོད་རེད། ངའི་ཡང་སྲིད་འདི་ཨ་ནི་ཡོང་དང་མ་ཡོང་གོ་དང་མ་གོ་དེ་ཚང་མ་བོད་མི་མང་ལ་ཡང་འགན་ཡོད་རེད་བྱས་འདུག་ད་གང་ལྟར་ཁོ་རང་གིས་དེ་བློ་བཟང་སྙན་གྲགས་ལ་ཡ་གཅིག་གིས་ག་ལབ་དགོས་རེད། སཔོ་ཊ་གི་རྣམ་འགྱུར་རོ་བལྟས་ཚེ་ཁོ་རང་མི་མང་ཅིག་ཡིན་པའི་ཆ་ནས་ཐེ་གཏོགས་བྱེད་དགོས་རེད། ད་འདི་སྔོན་ལ་གསུངས་པ་ཡིན་ན་ཡིན་གྱི་རེད། དེ་ཕྱིས་སུ་སྐྱབས་མགོན་རིན་པོ་ཆེ་གིས་ཞལ་དམར་པོ་རང་གིས་གསུངས་ཡོད་ར། དགུང་ལོ་90་མ་ཕེབས་བར་དུ་ནང་ལོགས་ལ་ད་ལྟ་ཡང་སྲིད་སྒང་ལོགས་ལ་སྐད་ཆ་བཤད་ཡ་དེ་དེ་ཚོ་དུས་ཚོད་སླེབས་མི་འདུག་ད་ག་ནང་བཞིན་ཆོས་བརྒྱུད་ཁག་གི་སྤྱི་འཐུས་དང་བླ་ཆེན་དང་ད་མང་པོ་ཅིག་ཚོགས་འདུ་ཐེངས་མ་བརྒྱད་ཅིག་ཚོགས་ཚེ་སྤྱི་མོས་ཀྱི་གྲོས་གཞི་གྲོས་འཆར་ཡར་བཏང་ཚེ། དེ་ཡི་དགའ་ལྡན་ཕོ་བྲང་དང་སྐྱབས་མགོན་རིན་པོ་ཆེ་རང་ལ་བདག་དབང་མ་གཏོགས་གཞན་པ་སུ་གཅིག་ལ་མེད། ཨ་རིའི་ནང་ལོགས་ལ་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་གི་ཡིག་ཆ་དེ་བཞག་དུས་ཙམ་པ་ལ་རྒྱ་ནག་གིས་དེ་སྒང་ལ་ཐེ་གཏོགས་བྱས་པ་ཡིན་ན་རྒྱ་ནག་ལ་ཡ་ག་ལ་ད་དགག་པ་རྒྱག་གི་དེ་ལ་ཡ་ལག་ལེན་འཁྱེར་གི་ཉེས་པ་བཏང་གི་བྱས་ཚེ་ཨ་རི་གཞུང་གིས་ཁྲིམས་འཆར་ཅིག་བཞག་ཡོད་རེད་བ། འདི་འདྲ་ཡིན་དུས་ཙམ་པ་འདི་ཚོ་དྲན་འདི་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁོ་རང་གི་2026་གི་ཌི་ཕེན་སིབ་མུཌ་འདྲ་བོ་དེ་སྒང་ལོགས་ལ་རྩེད་མོ་རྩེ་གི་འདུག་བསམ་ས་རུ་དྲན་གི་འདུག